ཡིན་ད། ཡ། ཉི་མ་ཁྲི་10་ལ་ད་སླེབས་རིང་འདུག་ཁྲི་10་ལ་འདི་འདྲ་ཅིག་སླེབས་ད་ཚང་མས། འོ་ཡ་བཀྲ་ཤིས་བདེ་ལེགས་ལགས། འདི་ནི་ཡ་ཁོང་ཡིན་སྐྱེས་པ་ཕོ། གལ་ཡོད་མ་རེད། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ཅ་ལི། ནག་ཆུ་ཅ་ལི། ཨོ་ཅ་ལི། ཁྱེད་ལས་ཀ་ག་རེ་བྱེད་ནི། ལས་ཀ་ཁྲོམ་ཡིན། ཨོ་ལགས་སོ་ལགས་སོ། ཨ་ནི་འཚོ་བའི་ནང་ནས་རེ་བ་ཆེ་ཤོས་དེ་ག་རེ་ཡིན། འཚོ་བའི་ནང་ནས་རེ་བ་ཆེ་ཤོས། ཨོ་ལེ། ས་བཤད་ཤེས་མ་སོང་། བཤད་ཤེས་མ་སོང་། བཤད་ཤེས་མ་སོང་ཡིན་ལ། ལགས་སོ་ལགས་སོ། ཨ་ནི་དྲི་བ་ཅིག་འདྲི་དང་མི་འདྲི། ཁོམ་པ་ཡོད་ན་དྲི་བ་ལས་སླ་པོ་དེ་འདྲ་ཅིག་འདྲི། ཁོམ་པ་མེད་ན་གལ་ཡོད་མ་རེད། འོ་རེད་ཅིག་དྲིས་དང་། ཅིག་དྲིས། ལགས་སོ། ཁོང་གཤིས་ཀ་ཡག་པོ་འདུག་ཨ། དངོས་གནས་དྲང་གནས། ཡང་ཁོམ་པ་མེད་ན་དཀའ་ལས་ཁག་པོ་འདྲ་བཟོ་ཡ་ཤེས་མ་རེད་དྲན། རྩིས་རིག་ཡག་པོ་ཤེས་ཀྱི་རེད་བ། སློབ་གྲྭ་འགྲོ་མྱོང་ཡོད་རེད་བ། འོ་ཡ། 100་ཡི་ནང་ནས་དྲུག་ད་ཡོད་རེད། 100་ཡི་ནང་ནས་དྲུག། ཨང་ཀི་100་ཡི་ནང་ལོགས་ནས་དྲུག་ག་ཚོད་ཡོད་རེད། དྲུག་ག་ཚོད་ཡོད་ན་ཨ། 16། 16་ཡོད་རེད་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མས་ཅིག་ལབ་དང་འདི་ན། 100་ཡི་ནང་དྲུག་ག་ཚོད་ཡོད་རེད། ས་གནས་མང་པོ་ཅིག་ཧ་གོ་གི་མི་འདུག་ས་གནས་ང་ཚོ་འདི་ཐེན་ཧའེ་གི་མཚན་མོ་གྲོང་ཡོད་རེད་བ། ཐེན་ཧའེ་ཡེ་ཧྲི་ཟེར་གི་རེད་བ། འོ་ལེ་དེ་ན་ཕེབས་རྒྱུ་ཏག་ཏག་འདྲ་ཤག་ཡ་སོང་ན་འདུག་ད་ལྟ་ཆེས་ཤེས། ཡ་100་ཡི་ནང་དྲུག་ག་ཚོད་ཡོད་རེད། མུ་མཐུད་ནས་ཡིན་ད། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མས་ཡི་གེ་ཅིག་རྒྱབ་ད་ཡ། སུ་འདྲ་འདུག་ད། ཁོང་རྣམ་པ་ཚོས་གི་འདྲ་མི་འདྲ་བྱས་ནས་རྒྱབ་ཤག་ག་ཚོད་ཡོད་ཀྱི་རེད། སེམས་ལྷོད་ལྷོད་ཡིན། སེམས་ལྷོད་ལྷོད། ད་ཡོད་རེད་ཡ། ཁོང་ཅི། དགུ། དགུ་ཨེ། དགུ་ཡོད་རེད་ཟེར། ཡ་ཨ་ནི་མུ་མཐུད་ནས་ལས་སླ་པོ་ཅིག་འདྲི། ལས་སླ་པོ། ཁོང་སྤྱིར་བཏང་འདྲ་ཡིན་ན་གཤིས་ཀ་ཡག་པོ་འདུག་བ། ཐ་སྙད་སྐོར་ཅིག་འདྲི་རེད། ལུས་ཁམས་ཀྱི་སྐོར་ནས་ཐ་སྙད་ག་འདྲ་ཤེས་ཀྱི་ཡོད་ན་ཅིག་གསུངས་དང་། ལུས་ཁམས་ཀྱི། ལུས་ཁམས་སྐོར་ནས་ཐ་སྙད་མང་པོ་ཡོད་རེད་བ། འོ་ལེ། ག་འདྲ་དྲན་གྱི་འདུག་ན་ཅིག་གསུངས་དང་། ལུས་ཁམས་སྐོར་ནས་ཐ་སྙད། ལགས་སོ། ཡ་གལ་ཡོད་མ་རེད་ཡ། ཡ་ཁོང་ཅག་སྤྲད། འོ་ཡ། སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ། འོ་ལགས་སོ། ཡ་ཨ་ནི་ང་ཚོ་འདི་ཕྱི་ལོགས་ལ་མར་ཅིག་འགྲོ། ཡ་དང་པོ་ཕྱི་ལོགས་ལ་མར་ཅིག་འབད་རེད། ཉི་མ་ཁྲི་10་ལ་ཡ་ཡ་ཨ་ནི་བརྒྱུད་སྐུར་རེ་རེ་ལས་རོགས་གྱིས། ད་ལྟ་འདི་ཨང་དང་པོ་ཡོང་རིང་འདུག་བ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་དང་། བོད་ལྗོངས་ནས་དེ་རིང་ཨང་དང་པོ་ཅིག་ཡོང་ཅིག་ད་དེ་རིང་། འོ་ཡ། ཁོང་སྐད་ཆ་ཉུང་ཉུང་ཅིག་འདྲི་ན་སྟབས་བདེ་པོ་ཡོད་ལ། འོ་ཡ་འོ་ཡ། སྐུ་ཚེ་རིང་ཨ་ལ། ཡ་འདི་ནས་ཡར་ཅིག་འགྲོ། ནང་ལོགས་ལ། ནང་ལོགས་ཡིན་ཨ། ནང་ལོགས་ལ། འོ་ལེ་ནི་ཁོང་རྣམ་པ་ཚོ་ཁྱིམ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཡང་ཁོང་རྣམ་པ་ཚོ་དཀའ་ལས་ཁག་སོང་། གཅིག་དེ་དུ་ལྷག་པར་དུ་ཁྱིམ་དང་པོ་ལེགས་སྐྱེས་མང་པོ་གནང་འདུག་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་དོ་ཁུར་རེ་ལས་རོགས་གྱིས། ཁོང་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཚང་མ་ལོ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ནས། 哎呦我的妈！ རེད་རེད་ལ། ལྷ་ས་ལ་ཡོད་དོ། ད་འདི་ནས་ཡར་ཅིག་འགྲོ། ཨ་ནི་མར་ཅིག་འགྲོ། ད་ཏག་ཏག་འདྲ་དེ་ཡོད་རེད། དང་པོ་འདི་རྗེས་ནས་ཡ་ཅེ། ཡ་ཁོང་སྐད་ཆ་ཉུང་ཉུང་ཅེ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། ཡ། ཁེ་ཡོད་མ་རེད། ཁྱེད་ཕ་ཡུལ་ག་ནས་རེད། ནག་ཤི་ཉང་ཡིན་རེད། ཨོ་ལགས་སོ། ལས་ཀ་ག་རེ་བྱེད་ནི། ལས་ཀ་ད་ང་ད་ཚོ་སློབ་གྲྭ་ཡིན། ཨོ་ལགས་སོ་ལགས་སོ། ཆེ་ཆུང་ག་རེ། ཆེ་ཆུང་། ཆེ་ཆུང་རང་རེད། ཨོ་ལགས་སོ་ལགས་སོ། ཡ་གེ་ཡོད་མ་རེད། སྟབས་བདེ་པོ་ཡོད་རེད་བ། སེམས་ལྷོད་པོ་བྱེད་ཨ། དྲི་བ་ཁ་ཤས་ཅིག་འགྲོ་མ་རེད་ལེ། ག་རེ། དྲི་བ་ལས་སླ་པོ་གང་ཅིག་འགྲོ་རེད། ཡ་ཁོང་རོགས་པ་ཆགས་ལེ་ཡིན། ཡ་ཡ། བོད་ཡིག་ཤེས་ཀྱི་རེད་བ། སློབ་གྲྭ་རེད། བོད་ཡིག་ཤེས། ཨོ་ཡ། ཡ་ཤེས་ན་གལ་ཡོད་མ། ཡ་མཉམ་པོ་འདྲ། ཁོང་འདི་ནས་ལས་སླ་པོ་སྒང་ནས་སྐད་ཆ་ག་འདྲ་འདྲ། ཁྱེད་བོད་ཡིག་ཡག་པོ་ཤེས་ཀྱི་རེད་བ། ཤེས་ཀྱི་ཡོད། ཨོ་ཡ་ཤེས་ཀྱི་ཡོད་ཟེར་ཡ། ཁོང་ལས་སླ་པོ་ཅིག་འདྲ། འདི་ནས་དང་པོ་ཐ་སྙད་སྐོར་ནས་ཅིག་འདྲ་རེད་བ། ཡ་སེམས་ལྷོད་ལྷོད་བྱས། ཀོང་ཀོང་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཀོང་ཀོང་། འདྲ་མཉམ། འདྲ་མཉམ་ཨེ། ཡ་ད་ཁོང་ལས་སླ་པོ་འདི་ནས་འདྲ་ཞིག་ཅིག་ད། 邮政 ཟེར་ན། ད་邮政 ཤེས། ཤེས་མ་ད། ཡ་དེ་ནས་ཁོང་ལ། ཡ་རིག་གནས་ཆེ་བ་ལྔ་ག་རེ་ལྔ་རེད། ནང་རིག་པ། གསོ་བ་རིག་པ། གཞུང་རིག་པ། ཚད་མ་རིག་པ། ཨོ། རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ་མི་ཤེས། མི་ཤེས། ཨོ་ཡ་སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་རེད་བ། ཨེ་རེད། རེད་རེད། ཨོ་ལགས་སོ་ལགས་སོ། ཡ་ཡ་ཡག་པོ་བྱུང་སོང་། ཡ་ཁོང་ལ་ལྟ་ཅིག་ཡ་ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་འདི་ནས་ཡ་ཅིག་འགྲོ། ཨོ་ཡ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པར་ཤོག་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ནག་ཆུ། ནག་ཆུ་ཨེ། ལས་ཀ་ག་རེ་བྱེད་ནི། ལས་ཀ་ད། ནག་ཆུ་ལ་བསྡད་ཤོག་ནག་ཆུ་ལ་བསྡད་ཤོག་ཨོ་ལགས་སོ་ལགས་སོ། ནག་ཆུ་ལ་བསྡད་ཡོད། ཨོ་ཡ། ཁོང་བོད་ཡིག་ཡག་པོ་སློབ་མྱོང་ཡོད་རེད་བ། བོད་ཡིག་དགའ་པོ། དགའ་པོ་ཨེ། ཨོ་ཡ། སློབ་མྱོང་ཡོད་རེད་བ། སློབ་མྱོང་ཡོད། ཨོ་ལས་གལ་ཡོད་མ་རེད། སེམས་ལྷོད་ལྷོད་ཡ། ཁོང་འདི་ནས་ལས་སླ་པོ་སྒང་ནས། ཡོད་ཡོད། ཁོང་འདི་སྒྱུ་རྩལ་རེ་ཡག་པོ་ཡོད་རེད་བ། སྒྱུ་རྩལ་ཡོད་ན་སྒྱུ་རྩལ་ངོམ་ཆོག་རེད། མེད་མེད་མེད། ཨོ་གལ་ཡོད་མ་རེད། ང་ཚོ་ཚང་མ་གི་ཐད་གཏོང་བཟོ་ས་རེད་བ། དེ་ཡིན་དུས་སེམས་ལྷོད་ལྷོད་བཟོས་ཚར་དུས་དེ་ནས་ཡག་པོ་ཡོད་རེད་ད། ཡ་ཁོང་ལ་ངས་ག་ཚད་ཅིག་འདྲ་རེད་བ། མགོ་ཆུང་ཆུང་། རྐུབ་ཆེན་པོ་ཅན། ཉིན་མཚན་གཉིས་ཀ་ལ་མ་ཉལ་མཁན་སུ་རེད། སུ་རེད་ཟེར་གྱི་མ་རེད། ག་རེ་རེད། དེ་ཤེས་མ་ཐུབ། ཤེས་མ་ཐུབ། རྣམ་དབྱེ་དགོས་རེད། དེ་སྤྱི་བཏང་འདྲ་ཡིན་ན་ཐད་གཏོང་ནང་ཤེས་མཁན་ཡོད་མཁན་ཚང་མ་ཤེས་ཀྱི་ཡོད་ཀྱི་རེད། ཡ་ཡི་གེ་ཅིག་རྒྱག་དང་ཁྱེད་རྣམ་པ་ཚོས་འདི་ན། དེ་དེ་རེད་བ། དེ་སྲོག་ཆགས་རུ་ནང་ལོགས་ནས་སྐྱེས་ཡོད་རེད། སྲོག་ཆགས། རི་མགོ་ལ་རི་དྭགས། རི་དྭགས་འདྲ་རེད་དེ་ཡོད་རེད་ཁོ། རི་དྭགས་རེད་ནང་སྐྱེས་མིང་ཅིག་འབོད་དང་། ཤ་བ། ཤ་བ་ཨེ། ཤ་བ་ཨེ་ལ། ཤ་བ་དེ་འདྲ་ཡོད་ཀྱི་མ་རེད། ཤ་བ་ཉལ་གི་མ་རེད་ལེ། རྩེད་མོ་ལ་ཡ་མུ་མཐུད་ད་དུང་ཅིག་སོང་ཡིན་ད་ཕ་ཆོས་འདྲ་ཡིན་འགྲོ་ད། རི་སྲོག་ཆགས་ཡོད་ཀྱི་རེད། རི་ཨེ། རི་ཨེ་ལ། ལགས་སོ་ལགས་སོ། ཏག་ཏག་འདྲ་ཤ་རང་རེད་བ། ཡ། ཁོང་འདི་ཨོ་ཡ། ཡ་སྐུ་ཚེ་རིང་ཨ་ལ། ཨོ་ཡ་གཞི་མ་འཇའ་ཡོང་ཨ། ཨོ་ཡ་སྐུ་ཚེ་རིང་ཨ། ཡ་ཁོང་ཅིག་ཆ་རེད་བ། ཨོ་ཆ་ཡིན་ན་ང་ཚོ་གཅིག་པ་རེད་བ། གལ་ཡོད་མ་རེད་བ། ཡ་ཨ་ནི་ཁྱེད་ལས་ཀ་ག་རེ་བྱེད་ནི། ལས་ཀ་མེད། ལས་ཀ་མེད། སྒྱུ་རྩལ་ཡོད་སྒྱུ་རྩལ། སེམས་ལྷོད་ལྷོད་ཡིན་ཡ། དྲི་བ་སྟབས་བདེ་པོ་ཅིག་ཡིན་འགྲོ། ཡ་ཁོང་དྲི་བ་སྟབས་བདེ་པོ་ཅིག་དྲིས་ཟེར་ཡ། འདི་ནི་དྲི་བ་ལས་སླ་པོ་ཁོང་ཐ་སྙད་སྐོར་ནས་ཁ་ཤས་ཅིག་འདྲི་མ་རེད་ལས། ཁྱེད་རྣམ་པ་ཚོ་ཇུས་འགོད་དེ་ཡག་པོ་ལས་རོགས་བྱེད་ཨ། ཐ་སྙད་གོང་ནས་ག་འདྲ་འབྲི་གི་འདུག་ཟེར་ན་ཁོང་ལས་སླ་པོ་དེ་འདྲ་འབྲི་དགོས་ཤག་ནམ་རྒྱུན་བེད་སྤྱོད་བཏང་ཆེ་ཤོས་དེ་འདྲ། 身份证ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། ཐོབ་ཐང་དཔང་ཡིག་ཟེར། ཐོབ་ཐང་དཔང་ཆ་ཟེར་ཁོང་རྣམ་པ་ཚོ་ལབ་སོང་ཨ། ཡ་སྐུ་ཚེ་རིང་ཨ། ཡ། ད་འདི་ནས་མར་བྱས་འགྲོ་ཡ། ཡ་ཁོང་བྱས་ལ་ཨ། ཡ་ཁྱེད་རྣམ་པ་ཡ་ཁོང་ཡ་ཡ་ཟེར་ཡ་ཕེབས་དགོས། ཡ། ཡ་འདི་ནས་ཡ་བྱས་འགྲོ། ཨོ་ཡ་མི་རེ་དང་པོ་ཐད་གཏོང་དེ་ཡར་མར་ས་གོ་རྡོ་གོ་ཅིག་མཛད་རོགས་གྱིས། བཀའ་དྲིན་ཆེ། ག་ས་ག་ལ་ཡ། ཨ་ནི་ང་ཚོ་མར་ཕྱི་ལོགས་ལ་འབད་ནས་སྐད་ཆ་ཅིག་འདྲི་མ་རེད་ལེ། ཕྱི་ལོགས་ལ་མི་འདྲ་མི་འདྲ་མང་གི་རེད་ཟེར། ཁོང་རེད་ན་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། དེ་ཡིན་དུས་ཁོང་ལྷག་བསམ་ཆེན་པོ་ཡོད་ས་རེད། ཕེབས་ཚར་རེད་ད། ཡ། ཅི་སྐྱོན་མ་རེད། སྐར་མ་གཅིག་སྐར་མ་གཅིག་ཧ་ལོ་美女，方便吗？啊，不好意思啊。啊，这位。བཀྲ་ཤིས་བདེ་ལེགས། གལ་ཡོད་མ་རེད། སེམས་ལྷོད་ལྷོད་ཡིན་ཨ། ཁོང་འདྲ་ཡིན་ན་ཡ། ཨོ་ཡ། ཡ་འདི་ནི་མར་ཕྱི་ལོགས་ལ་མར་ཅིག་འབད་རེད། ཡ། ཡ་འདི་ནི་མར་ཅིག་འགྲོ་ཨ། དེ་ག་ལེར་ནང་ལོགས་ལ་ཡར་ཅིག་འགྲོ། དང་པོ་ནང་ལོགས་ལ་ཡར་ཅིག་འགྲོ། ཡང་མ་གཏོགས་དེ། ནང་ལོགས་ལ་ཡར་མ་ཕྱིན་ནས་ཕྱི་ལོགས་ནས་ཡང་ད་ལྟ་ཏོག་ཙམ་ལ་སྒུག་དགོས་ཀྱི་འདུག་ཡ། ཡ་ཁོང་རྣམ་པ་ཚོ་ནང་ལོགས་ལ་ཡར་ཅིག་ཡ། དེ་ནས་ཡ། དེ་ནས་ཡར་ཅིག་འགྲོ་རེད། ཡ། བཀྲ་ཤིས་བདེ་ལེགས། འདི་ནས་ཡར་ཅིག་འགྲོ་ས་རེད། ཨོ་ཡ། ཁྱེད་རྣམ་པ་ཚོས་ཇུས་འགོད་ཡག་པོ་ཅིག་ལས་རོགས་བྱ། བཀའ་དྲིན་ཆེ། འདི་ནས་ཁོང་ཅིག་འདྲ། ཡ། གལ་ཡོད་མ་རེད། འདི་ནས་ཡར་འགྲོ། ད་འདི་ནས་ཡར་འགྲོ་ས་ལ་དཔེ་སྐྱིད་པོ་འདུག་བ། འདི་ནས་ཡར་འགྲོ་དེ། འདི་ནས་ཡར་འགྲོ་དེ་འདི་ན་ཅིག་འདུག་འདི་འདྲ་ཡིན་ན་སྤྱིར་བཏང་འདྲ་ཡིན་ན་བརྒྱ་ཆ་100་ཐམ་པ་གི། ཡ། ཡ་ད་ཡ། ད་འདི་ནས་ཡར་ཅིག་འགྲོ། འདི་ནས་ཡར་འགྲོ་ས་ལ་ཡང་བརྒྱ་ཆ་100་ཐམ་པ། ཧ་ལོ་美女，方便吗？ 方便。 不好意思啊。འདི་ནས་ཡར་ཅིག་འགྲོ། འདི་ནས་ཡར་འགྲོ། དང་པོ་འདི་རྗེས་ནས་འགྲོ། འདི་ནས་མར་ཕྱི་ལོགས་ལ་བུད་དང་ཏག་ཏག་འདྲ་དེ་ཡོད་རེད། དེ་མ་གཏོགས་ཕྱི་ལོགས་ལ་ད་ལྟ་ཡང་མང་པོ་འཛོམས་ཡོང་དུས་སྟབས་བདེ་པོ་འགྲོ་མི་འདུག་ཡ་ཁོང་བཀྲ་ཤིས་བདེ་ལེགས། ཁོང་འདྲ་ཡིན་ན་སྤྱིར་བཏང་དེ་རེད་འདུག་བ། ཡ། དགོངས་པ་མ་ཚོམ་ཨ། ཁོང་མར་ནང་ལོགས་བསྟན་ཉན་ས་མ་རེད། འདི་ནས་ཡར་ཅིག་འགྲོ། ཀེ། ཨོ་ཟེ། ད་དང་པོ་འདི་ནས་ཕར་ཅིག་འགྲོ། འདི་ནས་ཕར། འདི་ནས། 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 ཧ་ལོ། འདི་ནས་ཕར་ཅིག་འགྲོ། ད་འདི་ནས་ཅིག་འགྲོ་ཨ། དེ་འདྲ་སྒྱུ་རྩལ་ཅན་འདྲ་མི་ཧ་ལས་པ་མིན་ན་ད་ཁོང་འདྲ་བོ་གལ་ཆེན་པོ་ཅན་དེ་འདྲ་བོ་བྲིས་ན་ཡག་པོ་འདུག་བ། བཀྲ་ཤིས་བདེ་ལེགས་ལགས། རྒན། ཡ། ཁོང་ཏོག་ཙམ་སྒུག་དགོས་ཤག་ནས་ཁོང་ཡིན་ན་ཅི་སྟེ་ར། དེ་ཆོས་པ་དེ་ཚོ་ཡག་པོ་བྱུང་འདུག་བ། སྐད་ཆ་ཉུང་ཉུང་ཅིག་འདྲ་སྐར་མ་གཅིག་མ་གཏོགས་སྒུག་མེད་ད། ལས་སླ་པོ་སྒང་ནས་ཁ་འདྲ་བྱས་སོང་ད། གལ་ཡོད་མ་རེད། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ག་ནས་རེད། ཕ་ཡུལ་སྨན་གླིང་། སྨན་གླིང་། ཁྱེད་ལས་ཀ་ག་རེ་བྱེད་ཉེ། ལས་ཀ་ཞིང་ལས། ཞིང་ལས། ཨོ་ལགས་སོ། ཡ་ད་ཆེན་རེད་ཤག་ཟེར་ཡ། ཁོང་ཅག་ཅག་རེད་འགྲོ། ཆིན་ཆ་རེད་བ། ཁོང་ཅག་འགྲོ། གི་ཡོད་མ་རེད། ཨོ་ཡ། ད་འདི་ནང་ལོགས་ལ་བརྒྱ་ཆ་100་ཐམ་པས། ཁོང་རྣམ་པ་སྟབས་བདེ་པོ་ཡོད། མེད་ཟེར། འདི། ད་འདི་ནས་ཁོང་ལ་ཅིག་འདྲི་རོགས། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་ག་ནས་རེད། ནག་ཆུ་བ་ཆེན་རེད། ཨོ་ལགས་སོ། ལས་ཀ་ག་རེ་བྱེད་ནི། ལས་ཀ་ད་སེ་ཀ་རེད། ཨོ་ལགས་སོ་ལགས་སོ། དེ་ནས་ཁྱེད་དེ་ཆེད་ལས་ག་རེ་རེད། ཆེད་ལས། ཨོ། སྤོ་ལོ་རྒྱག་གི་རེད། སྤོ་ལོ་རྒྱག་གི་མ་རེད། ཁྱེད་མཐོ་འབྲིང་རེད་དང་སློབ་ཆེན་རེད། མཐོ་འབྲིང་རེད། མཐོ་འབྲིང་། ཨོ་མཐོ་འབྲིང་དེ་ཡོད་མ་རེད་བ། བོད་ཡིག་སློབ་ཡ་ཡོད་རེད་བ་མཐོ་འབྲིང་། ཨོ་རེད། ཨོ་ཡ། ཨ་ནི་ཁོང་ལ་ངས་འདི་ནས་ལས་སླ་བོ་སྒང་ནས་ཅིག་འདྲི་རེད་འདི། དང་པོ་ལས་སླ་པོ་སྒང་ནས་ཅིག་ཐ་སྙད་སྐོར་ནས་ཅིག་འདྲི་དགོས་མེད་འགྲོ་ཁོང་ལ། དྲི་བ་གཉིས་ཙམ་འདྲི། དེ་ནས་དྲི་བ་ལས་སླ་པོ་ཁ་ཤས་ཅིག་འདྲི་མ་རེད་ལས། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་ལས། ཡ། 邮票ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། 邮票ཨེ། 邮票། སྒྲ་སྲིད་ཁང་ནང་ལ་ཡོད་རྒྱུ་ཅིག་ཡོད་རེད་བ། འཛིན་བྱང་ཅིག་ཡང་ཅིག 邮票། སྒྲ་སྲིད་ཁང་ནང་བེད་སྤྱོད་ཆེན་པོ་བཏང་གི་རེད། ཤེས་མ་ཐུབ། ཤེས་མ་ཐུབ། སྒྲ་རྟགས་རེད་བ། སྒྲ་རྟགས། སྒྲ་རྟགས། སྒྲ་སྲིད་ཁང་གི་རྟགས་ཤིག་ཟེར་ནས་ཡང་ཡོང་གི་འདུག་བ། དེ་རིང་འདུག་བ། ཡ་ཨ་ནི་ཁོང་ལ་འདི་ནས་ལས་སླ་པོ་སྒང་ནས་ཅིག་འདྲི། 邮政车ཟེར་ན། 邮政车ཨེ། ནི་སྒྲ་སྲིད་མོ་ཊ། ཨོ་སྒྲ་སྲིད་མོ་ཊ་རེད། ཁོང་དཔེ་ཡག་དངོས་གནས་ཡག་པོ་འདུག་ཡ་ཨ་ནི་ཁོང་ལ་གབ་ཚིག་ད་རྗེས་མ་གསུམ་འདྲ་མ་རེད་ལས། དྲི་བ་གཉིས་དྲིས་ཚར་ཏེ་ཁོང་ལན་ཡག་པོ་འདོགས་གི་འདུག་བ། ཡ་དྲི་བ་རྗེས་མ་དེ་ལ་ཁོང་ལ་ལས་སླ་པོ་སྒང་ནས་ད་གབ་ཚིག་ཅིག་འདྲི་གི་མ་རེད། གབ་ཚིག་ཅིག་འདྲི་རེད། རྒྱུ་མ་ནང་ན་རུས་པ་ཡོད་ཟེར། རྒྱུ་མ་ནང་རུས་པ་ཡོད་ཟེར་ན་ཧ་གོ་གི་རེད་བ། དེ་ཚང་མ་ལ་ད་ལྟ་བེད་སྤྱོད་བྱེད་ཀྱི་འདུག་བ། ཁོང་རྣམ་པ་ཚོ་ནང་ལོགས་རེད། ཚང་མ་བེད་སྤྱོད་བྱེད་ཀྱི་རེད་དེ། ཕལ་ཆེར་ཁྱེད་ཀྱི་ནམ་རྒྱུན་བེད་སྤྱོད་བརྒྱ་ཆ་100བཟོ་འདུག་ཡོད་ཀྱི་རེད་བ། ཁ་པར། ཁ་པར་ད་ཁ་ཐག་ཧ་ལས་པ་ཉེ་པོ་རེད་བ། ཁོང་ཁ་པར་སོང་ཚར་དུས་ཁ་ཐག་ཉེ་པོ་རེད་འདུག་ཡ་ད་ཅིག་སོང་ན་ད། ཐག་པ། ཐག་པ་ཨེ། མ་རེད། ཐག་པ་ཁ་པར་འབྲེལ་བ་ཡོད་མ་རེད་བ། ཁ་པར་འབྲེལ་བ་ཡོད་རྒྱུ་ཅིག་ཡ་ཁྱེད་རྣམ་པ་ཚོས་འདི་ན་ཅིག་ལབ་ད། ཡ་ཁོང་རྣམ་པ་ཚོས་ག་ཡང་ཤེས་གི་མི་འདུག་ཁ་ཤས་ཅིག་གིས། ཡ་འདི་ན་ཤེས་མཁན་དག་ཚང་མ་ཡི་གེ་ཅིག་རྒྱབ་ད་འདི་ན། ཨོ་ལེ་ད་མང་པོ་ཅིག་ཧ་གོ་གི་འདུག་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཅིག་ཡི་གེ་རྒྱག་དང་རྒྱག་བཞིན་པ་རེད་ད་ལྟ། དེ་ག་རེ་ཡིན་ན། ཤེས། ཨོ་རེད་རེད། གློག་སྐས་རེད་བ། གློག་སྐས། ཡ་ད་ཁོང་འདི་ནས་ལས་སླ་པོ་སྒང་ནས་ཅིག་འདྲི། ཁོང་ད་ངས་ཁྱེད་གཟུགས་པོ་ཁ་ཡོད་ཡ་ཅིག་འདྲི། ཡོད། ཁང་པ་དམའ་དམའ། བྱུ་རུ། མཁར་གྱི་ནང་ཟེར་རོ། མཁར་གྱི། དཔེ་བཞག་ན་དེ་གོ་བ་ལེན་སྟངས་ཡིན་ན་མཁར་ད་གཟུགས་པོ་སྒང་མཁར་ཟེར་ད་གཙོ་ཆེ་ཡག་གི་དབང་པོ་ནང་ལོགས་ནས་དེ་ནས་ད་ལུ་གུ་འདྲ་པོ་ཀ་ཀ་ཅིག་ད་ཡོད་རེད་ཟེར། ད་དེ་ལུ་གུ་མང་པོ་འདུག་བ། ཡ་བར་ཐག་ཡོང་དུས་བརྒྱ་ཆ་100ཐམ་པ་མཐོང་གི་འདུག་སོ། དངོས་གནས་དྲང་གནས་དཔེ་རེད་ཤག་ཁོང་། ད་ཁོང་པ་ཨ་ཡོད་ད་དུང་ཏོག་ཙམ་འདྲི། ཁོང་འདྲི་ནམ་རྒྱུན་སྐད་ཆ་འདྲི་འགྲོ་དུས་དྲི་བ་ཚང་མ་ལན་བཏབ་ཐུབ་མཁན་ཉུང་ཉུང་རེད། ད་དངོས་གནས་ཁོང་ཚང་མ་འདབ་འགྲོ་གི་འདུག་བ། དྲི་བ་ལན། ཁོང་གཉིས་ཀ་བརྒྱ་ཆ་100འདབ་ཤེས་ཡོད་ས་རེད། འདབ་ཀྱི་འདབ་ས་ད་ཁོང་གཉིས་གཤིས་ཀ་ཡག་པོ་ཡོད་ས་ད་ལས། ཡ་ད་ཁོང་ད་དུང་གབ་ཚིག་ཅིག་འདྲི། གབ་ཚིག་ཡག་པོ་ཤེས་གི་འདུག་བ། ཁྱོད་འགྲོ་ན་ང་ཡང་འགྲོ་གི་རེད་བ། དེ་ཟེར་གྱི་མི་གདའ་ཡ། དེ་ཚ་པོ་ཅིག་ལ་གབ་ཚིག་ཁྱོད་འགྲོ་ན་ང་འགྲོ་ཟེར། ཁྱོད་བསྡད་ན་ང་བསྡད་ཟེར། དེ་ག་རེ་རེད། གབ་ཚིག་ གྲིབ་སོ། ང་ཚོ་གྲིབ་སོ་ཨེ། དཔེ་རྩེ་གྲ་རེད་ཤག་ཡ། སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། ཡ་ཨ་ནི་སྐུ་ཚེ་རིང་། ཡ་ཁོང་ཅིག་འདྲ་རེད་ཨ། ཡ་དྲིས་སི་ཁོང་གི་སློབ་གསོ་རྒྱག་ཚར་ཁོང་ཁ་ཉན་གི་གལ་ཡོད་མ་རེད་ད། ཡ་ཁོང་ཅིག་འདྲ། ཁོང་འདི་ནས་སོང་ཚར་ཐལ་ཡ། ཁྱེད་ཅུང་མ་ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ། ཆབ་མདོ། ཆབ་མདོ། ཆབ་མདོ་ག་ནས་རེད། གོ་འཇོ། གོ་འཇོ་ནས་རེད་བ། ལགས་སོ་ལགས་སོ། ཨ་ནི་ལས་ཀ་ག་རེ་བྱེད་ནི། ལས་ཀ་སློབ་མ་རེད་བ། ཨོ་ཡ། ཨ་ནི་ཁོང་བོད་ཡིག་ཡག་པོ་སློབ་མྱོང་ཡོད་རེད་བ། ཨོ་ཡ་ནི་ཡོད་པ། དགའ་ཕྱོགས་ག་རེ་ཡོད། ནམ་རྒྱུན་འཚོ་བའི་ཁྲོད་ནས་དགའ་ཕྱོགས་ཡོད་རེད་བ། དགའ་ཕྱོགས་སུ་ཁི་སི་རེད། ཨོ་ཅི་ལ་དགའ་སི་ཁོང་། ཨོ་དེ་རེད། ཨོ་ལས་ཀ་རེད་ད་འདྲ་མི་འདྲ་སྒྱུ་རྩལ་རེད་རེད། ག་འདྲ་དཔེར་ན་ལ་ལ་གཞས་བཏང་ཡང་དགའ་པོ་ཡོད་རེད། སྒྱུ་རྩལ་པ་དགའ་གི། སྒྱུ་རྩལ་པ་ལ་དགའ་གི་ཡིན། ད་ད་འདྲ་ཤག་སྒྱུ་རྩལ་པ་ལ་འདྲ་ན་ཨ་ནི་སྒྱུ་རྩལ་གཞས་བཏང་ཡང་དགའ་གི་རེད་བ། ཡ། ཨ་ནི་གཞས་ཅིག་བཏང་ན་འགྲིག་གི་རེད་བ། གཞས་ཐུང་ཐུང་ཅིག་ཨ་ལ་ཡེ་ཟེར་ཡང་འདྲ་བཏང་གི་ན་འགྲིག་རེད། ག་རེ་ཤེས་ཀྱི་ཡོད་ན་ཕར་བཏང་ཤོག་དང་འདྲ་དེ་ཡོད། དྲན་གི་འདུག་གཞས་ཅིག་བཏང་གི་རེད། གཞས་ཁྱད་པར་ཡོད་མ་རེད། ག་རེ་བཏང་ན་ཆོག་རེད། ང་དྲན་མ་དྲན། དྲན་གི་འདུག་དྲན་མ་དྲན། ཡ་ཡ། ཨ་ནི་དྲི་བ་ལྔ་འདྲི། དྲི་བ་ལས་སླ་པོ་ལྔ་འདྲི། དེ་ནས་ག་ལེ་ཕྱིན་སོང་རེད་བ། ཨོ་ཡ། དྲི་བ། ག་རེ་ཟེར། མ་རེད། ལས་སླ་པོ་དེ་འདྲ་འདྲ་ཡོང་ཨ། ལས་སླ་པོ་འདྲ་ཡོང་། ཡ། ལས་སླ་པོ་ཁོང་ལ་ག་འདྲ་འདྲི་གི་འདུག་ཟེར་ན། སུན་ཙི་ཟེར་ན་བོད་སྐད་ག་རེ་ལབ་གི་རེད། སུན་ཙི། ཨོ་ལེ། ཚ་བོ། ཨོ་ཚ་བོ་རེད་བ། ཡ་དེ་ནས་སུན་ཉི་ཟེར་ན། ཚ་མོ། ཚ་མོ་རེད་བ། ཨོ་ད་དྲི་བ་དེ་ལས་སླ་པོ་འདུག་བ། ཧྥུ་ཙི་ཟེར་ན། ཧྥུ་ཙི། ཨོ་ལེ་ཧྥུ་ཙི། ཅི་ཧྥུ་ཙི། ཧྥུ་ཙི་ད་དེ་རེད་བ། སོ་སོ་ཕ། ཕ་ཡུལ། ཕ་ཡུལ། ཨོ་འགྲིག་དེ་འགྲིག་དེ་འགྲིག་ཡ་ཨ་ནི་ཁོང་ད་རྗེས་མ་རྗེས་མ་ཅན་འདྲ། ཅ་རྒྱ་མ་གང་དང་བ་རྒྱ་མ་གང་གཉིས་ལྗིད་ཚད་ག་རེ་ཆེ་གི་རེད། ཅ་དང་བ། ཨོ་ལེ། ཅ་རྒྱ་མ་གང་དང་བ་རྒྱ་མ་གང་གཉིས་ལྗིད་ཚད་ག་རེ། ཅ། ཅ་ཆེ་རེད། ཨོ་ཡ། འདྲ་མ་སོང་ལ། ད་ཡ་ཅི་བྱུང་མ་རེད་ཡ། རྗེས་མ་མཇལ་ཡོང་ཨ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཨོ་ལགས་སོ། ཡ་ཨ་ནི་ང་ཚོ་འདི་ནས་མར་ཅིག་འགྲོ་རེད། ཁོང་རྣམ་པ། ཡ་ད་དེ་ཚེ་དེ་ཚེ་ཕྱི་ལོགས་ལ་མར་འབད་འགྲོ། ཕྱི་ལོགས་ལ་100%ཐམ་པ་ཡོད་རེད་ད། འདི་ནས་མར་ག་ལེར་འབད་འགྲོ། ཁྱེད་རྣམ་པ་ཚོས་ཇུས་འགོད་རེ་རེ་སླེབས་ཤོག་ཨ། ཡ་བཀྲ་ཤིས་བདེ་ལེགས་ལ། གལ་ཡོད་མ་རེད་ད། དངོས་གནས། དངོས་འབྲེལ། ཁོང་སྟབས་བདེ་པོ་ཡོད་ས་མ་རེད། ཁ་ཡོད་ཀྱི་མ་རེད་བ། ཡང་ཅིག་གློ་བུར་དུ་སྐད་ཆ་འདྲི་ཡོང་དུས་ཡང་ཁག་པོ་ཡོད་རེད་བ། ད་ང་ཚོ་འདི་ཕྱི་ལོགས་ལ་མར་འབད་འགྲོ། ཕྱི་ལོགས་ལ། བཀྲ་ཤིས་བདེ་ལེགས། ཨོ་ཡ། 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 ད་ཡང་འདི་ནས་ཁོང་རྣམ་པ་ཚོ་ཁ་ཤས་ཀྱིས་སྟབས་བདེ་བོ་མི་གདའ་ཟེར། ཨ་ནི་ང་ཚོ་འདི་ནས་ཡར་ཅིག་འགྲོ་རེད། ཡང་ཡར་ནང་ལོགས་ལ་ཡར་ཅིག་ཕེབས་འགྲོ། ནང་ལོགས་ལ་སྐར་མ་ཁ་ཤས་ཅིག་ཕེབས་ཚར་དེ་ནི་ཁྱེད་རྣམ་པ་ཚོ་ག་ལེར་གསན་གཟིགས་གནང་ཤོག་ད། ནང་ལོགས་ལ་ཁོང་འདྲ་པོ་ཡ། ཡ་བཀྲ་ཤིས་བདེ་ལེགས། ཡ་འདི་ནང་ལ་ཡ། ཨོ་ཡ། ད། ཁོང་རྣམ་གཉིས་ལ་སྐད་ཆ་ལས་སླ་པོ་ཅིག་རྩེད་མོ་ཅིག་རྩེ། ཡ་སྟབས་བདེ་བོ་མི་གདའ་ཟེར། ཡ་ད་འདི་ནས་ཕར་ཅིག་འགྲོ། འདི་ནས་ཕར། 他做采访噻。 སྒོ་རྒྱག་འགྲོ་ཟེར། ཁོང་ཅིག་དྲིས་ལབ་ད། ཁོང་ཅིག་དྲིས་ད། ཁ་པར་ནང་གཏོང་ཚར་དུས་སྒོ་རྒྱག་འགྲོ་འདུག་བ་ལ་ལ། ལོ་ངོ་དེ་ཆུང་ཚར་སྒོ་རྒྱག་འགྲོ། འདི་ནས་ཡར་ཅིག་འགྲོ། ད་འདི་ནས་ཡར་ཅིག་འགྲོ་བ། འདི་ནས་ཡར། སྤྱིར་བཏང་རེད་ན། ཧ་ལོ་美女，方便吗？ 吓死我了！ 吓死了谁？ ཡ་བཀྲ་ཤིས་བདེ་ལེགས་ལགས། འདི་ནས་སྐད་ཆ་ཉུང་ཉུང་ཅིག་སྐར་མ་1་ལ་དྲིས་ཟེར། ཁ་བརྡ་ཡ། ད་འདི་ནས་ཡར་ཅིག་འགྲོ། འདི་ནས་བརྒྱུད་འདི་ནས་ཡར་ཅིག་འགྲོ། བཀྲ་ཤིས་བདེ་ལེགས་ལགས། སྐད་ཆ་ཉུང་ཉུང་ཅིག་ཨ། ཡ་ད་འདི་ནས་ཡར་ཅིག་འགྲོ་ཨ། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པར་ཤོག་ཨོ་ཡ་སྐུ་ཚེ་རིང་ཨ། འདི་ནས་ཡར་ཅིག་འགྲོ་བ་དང་པོ་ང་ཚོ། ཡ། ཁོང་རྣམ་གཉིས་འདི་ནས་ལས་སླ་པོ་སྒང་ནས་སྐད་ཆ་ཉུང་ཉུང་ཅིག་ཡ་ཁོང་ཡིན། ཡ་ད་འདི་ནས་ཡར་ཅིག་འགྲོ་བ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཚང་མ་དོ་ཁུར་ཅིག་སླེབས་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཚང་མས་དོ་ཁུར་རེ་སླེབས་རོགས་གྱིས། དེ་ག་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་སླེབས་རོགས་གྱིས། འོ་ལེ། ཁྱིམ་མི་དང་པོ་ཁོང་རེད་འདུག་ཁོང་ལ། མིང་དེ་དེ་རེད་འདུག་ཁོང་གཉིས་པ་དེ་ཁོང་རེད་འདུག་གསུམ་པ་དེ་ཁོང་། ཁྱིམ་མི་དང་པོ་དེ་གཉིས་པ་གསུམ་པ་ཚང་མ་ལ་དོ་ཁུར་དེ་འདྲ་ཅིག་སླེབས་རོགས་གྱིས། ཨོ་ཡ། ཡ་བཀྲ་ཤིས་བདེ་ལེགས་ལགས། ང་ལ་ཤི་མེད། ཨོ་ཡེ་སྐུ་ཚེ་རིང་། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཚང་མ་ལོག་གི་ཡིན་གཅིག་མིན་གཅིག་དོ་ཁུར་རེ་རེ་སླེབས་རོགས་གྱིས། ཨོ་ཡ། བཀྲ་ཤིས་བདེ་ལེགས་ལགས། འདི་ནི་སྐྲག་གི་མ་རེད་ད། ལས་སླ་པོ་གི་སྐད་ཆ་དྲིས་ནས་ཅི་བྱུང་མ། ཁྱེད་ཕ་ཡུལ་ག་ནས་རེད། ནག་ཆུ། ཨོ་ནག་ཆུ་རེད་བ། ལས་ཀ་ག་རེ་བྱེད་ནི། ལས་ཀ་མེད། ཨོ་ནམ་རྒྱུན་འདི་ན་བཞུགས་བསྡད་ཡོད་རེད་བ། ལགས་སོ་ལགས་སོ། དགུང་ལོ་ག་ཚོད་རེད་ད་ནི། 50་ཐམ་པ། 50་ཨེ། ཨོ་ལགས་སོ་ལགས་སོ། ད་ང་དེ་ལོ་10་གི་སྒང་ལས་ཀ་ག་རེ་བྱེད་མྱོང་ཡོད། འབྲོག་ལས། འབྲོག་ལས། དེ་ནས་དེ་ལོ་ད་50་གོང་ནས་ཡང་ཅིག་ལོ་50་ཐམ་པ་རེད་འདུག་བ། དེའི་རིང་ལ་ལས་ཀ་གཙོ་བོ་ག་རེ་བྱེད་མྱོང་ཡོད། ཉམས་མྱོང་འདྲ་པོ་མདོར་བསྡུས་ནས་ཅིག་གསུངས་དང་། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་སྟོང་ཚོ་གཉིས་ཡས་མས་ཅིག་འདུག་ཁོང་རྣམ་པ་ཚོར་ཉམས་མྱོང་གི་སྐད་ཆ་ཅིག་གསུངས་གནང་དང་། མདོར་བསྡུས་པོ་ཅིག་གསུངས་དང་། གལ་ཡོད་མ་རེད། ད་འབྲོག་ལས་ལ་ཡག་པོ་ལས་ཤེས་ལེ། ཨོ་ལགས་སོ། འབྲོག་ལས་དཔེར་ན་ད་ཉམས་མྱོང་འབྲོག་ལས་ཡིན་ན་ཡང་འབྲོག་ལས་ཁྱད་ཆོས་མང་པོ་ཡོད་རེད་བ། ཉམས་མྱོང་གི་སྐད་ཆ་ཅིག་བཤད་ན། འབྲོག་ལས་ཡག་པོ་སུ་ལས་ཤེས་ལེ། འབྲོག་ལས་ད་འབུ་ཤོག་རྒྱུ་རེད་ཡ། ཀ་རོང་བ་ལས་རྒྱུ་རེད། དེ་ཚོ་ཡག་པོ་སུ་ལས་ཤེས་ལེ། ལགས་སོ། དེ་ནས། དེ་ནས་ཚོ་དེ་འདྲ་འདྲ་རེད། ཨོ་ལགས་སོ་ལགས་སོ། རེད་རེད། ཡ། ཁོང་འདི་ལ་ཇ་ཅིག་སྤྲད་རོགས་གྱིས། ཨོ་ཡ། ད་འདི་ནས་ཕར་ཅིག་འགྲོ་ཨ། འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡིན་གཅིག་མིན་གཅིག་དོ་ཁུར་རེ་རེ་སླེབས་རོགས་གྱིས། ཁོང་རྣམ་པ་གསུམ་ལ་དོ་ཁུར་རེ་རེ། མི་རེར་དོ་ཁུར་རེ་བཅར་རོགས་གྱིས། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་ཡང་འདི་ནས་འཕྲད་སོང་། ད་སྐད་ཆ་ལན་རེ་རྒྱབ་དང་། སྐུ་ཚེ་རིང་། ཁོང་སྟབས་བདེ་པོ་རྩ་བ་ཉིད་ནས་ཡོད་ས་མ་རེད། དེ་ཁ་ཡོད་ས་མ་རེད་བ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། སྟབས་བདེ་པོ་ཡོད། སྟབས་བདེ་པོ་ཟེར། ང་ཁང་པ་ཞེ་དྲག་ཞིག་སོང་མ་སོང་། ལགས་སོ་ལགས་སོ། ཨོ་ཡེ་ཨོ་ཡེ། སྐུ་ཚེ་རིང་། ཡ་དེ་ཁོང་རྣམ་པ་ཚོར་ཅིག་འདྲ་མ་རེད་ནས། ཡ་སྐད་ཆ་ཉུང་ཉུང་ཅིག་སྐར་མ་1་ལ་མ་གཏོགས་མི་འདྲ་ཨ། ང་སྐད་ཆ་ལ་ཡང་མ་ལན་རྒྱག་མི་ཤེས། ལན་རྒྱག་མ་ཤེས་གི་མ། ཡ་ཡ་ཁོང་ཡིན་ཟེར། ཡ་འདི་ན་ཕེབས་དགོས། ཆ་ལ་ཡིན། ཆ་ལ་འདི་ན་ཕེབས་དགོས། རྩེད་མོ་རྩེ། འདི་ན་ཕེབས་དགོས། ཡ་འདི་ན་ཆ་ལ་ཡིན། རེད་བ། ཕེབས་དགོས་འདི་ན། ཡ་ཁོང་ངའི་ཐད་གཏོང་ལ་གསན་གཟིགས་གནང་ཤག་དངོས་གནས། ཁྱེད་ང་ངོ་ནང་ཤེས། ང་ཚོ་ནས་ཤེས། ང་ཚོ་ནས་ཤེས། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ། ཆབ་མདོ་ཨེ། ཨོ་ཡ། དོ་ཁུར་ཟིན་ནས་ག་ཚོད་འགོར་སོང་། ད། ལོ་མང་པོ་རེད་ཤག་ལ། ལོ་མང་པོ་རེད་ཤག་ལགས་སོ་ལགས་སོ། ད་ཁོང་དངོས་གནས་དྲང་གནས་ལོ་མང་པོ་ཕྱིན་ཚར་འདུག་བ། འོ་ཡ། དེ་རིང་དྲི་བ་ཅིག་འདྲི་རོགས། འདི་ནི་མཉམ་པོ་ཡིན། ཚང་མ་ང་ཚོ་ཚང་མ་མཉམ་དུ་དྲི་བ་རྩེད་མོ་ཅིག་རྩེ་རོགས། མི་རེ་བཞིན་དུ་སྐད་ཆ་རེ་རེ་འདྲི་ཡ། འདི་ན་ཡིན་ད། སེམས་ལྷོད་ལྷོད་ཡིན། གལ་ཡོད་མ་རེད། དངོས་གནས་ཡོད་མ་ཡ། ཁྱེད་ལས་ཀ་ག་རེ་བྱེད་ནི། སློབ་གྲྭ། ཁྱེད། ཡ། སློབ་གྲྭ་རེད། ཡ་ཡ་ཁྱེད། ང་། ང་ཨ་ལ། ཡ་ཡ། ཁོང་ལས་ཀ་ག་རེ་བྱེད་ནི། ང་ལས་ཀ་ད་སུ་ཅི་ལས་མེད། ཨོ་ལགས་སོ་ལགས་སོ། ཡ་ཡ། དེ་ནས་ཁྱེད་ལ་དགའ་ཕྱོགས་ག་རེ་ཡོད། དགའ་ཕྱོགས་ཨེ། ཨོ་ལེ། དགའ་ཕྱོགས་ཚོ་ཚོ་རེད། ལན་ཆ་ཞིག་བསམ་མ་ཁྲ། གལ་ཡོད་མ་རེད། ཅིག་གསུངས་གནང་དང་། ཁོང་ཚོ་བྲིས་ཡ། ཡ་རེད་རེད། ལགས་སོ་ལགས་སོ། ཁོང་ཚོ་སློབ་གྲྭ་འགྲོ་བ། རེད་རེད་ལ། ཁྱེད་དགའ་ཕྱོགས་ག་རེ་ཡོད། སྤོ་ལོ་རྩེ་ཡ། སྤོ་ལོ་རྩེ་ཡ། སྤོ་ལོ་ཆེ་ཤོས་རྩེད་མོ་ལ་ཁེ་ཡ། དེ་དེ་ག་དེ་དེ་ཟི་གུ་རུ་ན་ཁོང་དེ་ཡང་སྤོ་ལོ་ལ་དགའ་བཞིན་ཡོད་ཟེར། རྐང་རྩེད་སྤོ་ལོ་ཡིན་ད་ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ། ལགས་སོ་ལགས་སོ། ཡ་ཡ། ཁྱེད། 跳舞。 ཨོ་ཞབས་བྲོ་རྒྱག་ཞབས་བྲོ། བོད་ཞབས་བྲོ་རྒྱག་ཤེས། ཨོ་ཡ། དེ་ཙི་གོ་བ། ཁོང་ལ་ཡང་ཁྱད་ཆོས་མང་པོ་འདུག་བ། ཁོང་། ཁྱེད། ཁྱེད་དགའ་ཕྱོགས་ག་རེ་ཡོད། དགའ་ཕྱོགས་ཆེ་བ་ཙི་ཙི་ངས་གཙོ་བོ་ཞིག་རེད། ག་རེ་ཟེར། ཡ་ད་ཁོང་རྣམ་པ་ཚོ་ལ་དྲི་བ་ཁ་ཤས་ཅིག་འདྲི། མ་རེད་ནས་ཡང་མང་པོ་ཅིག་སྒྱུ་རྩལ་མང་པོ་ཅིག་ངོམ་ཤོག་ཟེར་ན་ཁག་པོ་རེད་བ། ལགས་སོ་ལགས་སོ། ཨོ་ཡ། གཙོ་བོ་ཁོང་ལ་དམིགས་ནས་དྲི་རོགས་གྱིས་ཟེར། ཁོང་འདྲ་ཡིན་ན་སྤྱིར་བཏང་གཤིས་ཀ་ཡག་པོ་ཡོད་ས་རེད་བ། དེ་གི་རྐྱེན་གྱིས་རེད་བ། ཨོ་ཡ། ཨ་ནི་ཁོང་ལས་སླ་པོ་བྱས་ནས་འདྲི་གི་ཡིན་ཨ། དང་པོ་ཐ་སྙད་ཡིན་ད་ག་རེ་ཡིན། རིག་གནས་སྐོར་ནས་འདྲི་གི་ཡིན་ད། ཨ་ནི་ཡ། ངོ་ཚ། 随便几。 ཨོ་ལགས་སོ་ལགས་སོ། ཐད་ཀར་ག་རེ་ཡིན་ན་ཕར་འདྲི་ཤོག་ཟེར། ཡ་ཁོང་ལ་ངས་འདི་ནས་ག་ཚད་ཅིག་འདྲི་རེད་བ། ཁ་ནས་འཐུང་ཚད་ཁ་ནས་སྐྱུག་འདུག་རེད་བ། ཁ་ནས་འཐུང་ཚད་ཁ་ནས་སྐྱུག་ཁ་ནས་འཐུང་ཚད་ཁ་ནས་སྐྱུག་ཟེར་གོ་གི་ད། དེ་གབ་ལན་ག་རེ་རེད། དེ་ང་ཚོ་དེ་གབ་ཚིག་རེད་བ། གབ་ཚིག་དཔེ་བཞག་ཡོད་རེད་བ། དཔེ་བཞག་ཡོད་རེད་མ་གཏོགས་ཡང་ཁ་ནས་འཐུང་ཚད་དེ་ཁ་ནས་སྐྱུག་ཟེར་ཟ་མ་ཡིན་ན་མ་ཤ། སྨྱུ་གུ། སྨྱུ་གུ། སྨྱུ་གུ་ཨེ། ཁོང་ཡག་པོ་ཤེས་ཀྱི་འདུག་ད་ངས་ལབ་ཡིན་པ། རིག་གནས་འདྲ་ས་མ་རེད་ཨ། དཔེ་རེད་དཔེ། ཡ། ཨ་ནི་ལས་སླ་པོ་སྒང་ད་དུང་མུ་མཐུད་ནས་འདྲི། ཁང་པ་གཉིས་ལ་ཀ་བ་གཅིག་ག་རེ་རེད། སྣ། སྣ་ཨེ། སུས་ཟེར། གཅིག་ཟེར་མ་ཐུབ་ནས་ཁོང་ངོ་ལ་ཅིག་ལྟ་ད། རྩེད་མོ་ལབ་གི་ཡིན། ཁོང་ཡིས་100%ཤེས་ཡོད་ས་ད་ཡ། ལབ་སོང་ཨ། ཡ་ཨ་ནི་ད་དྲི་བ་གསུམ་འདྲི་མ་རེད་ལེ། དྲི་བ་གསུམ་ལས་སླ་པོ་ཅིག་འདྲི། དཀའ་པོ་དེ་འདྲ་དྲིས་ན་ཧ་གོ་མ་རེད་བ། ངས་འདི་ནི་གབ་ཚིག་ནང་ནས་ལས་སླ་པོ་དེ་འདྲ་འདྲི་ཡོང་། མགོ་ཆུང་ཆུང་རྐུབ་ཆེན་པོ་མི་ཅན། ཨ་ནི་ཉིན་མཚན་གཉིས་ཀ་ལ་མ་ཉལ་མཁན་དེ་ག་རེ་རེད། ག་རེ་རེད། དེ་ང་ཚོ་ནམ་རྒྱུན་སྲོག་ཆགས་ཡོད་རེད་བ། འདི་ཁྱིམ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེད་ལ། ཁོང་བསམ་བློ་ཡག་པོ་ཅིག་བཏང་དང་གལ་ཡོད་མ་རེད་ཨ། དྲི་བ་མང་པོ་འདྲི་སོང་བ་ཚང་མ་ཤེས་བསྡད་ཡོད་མ་རེད་བ། ཐམས་ཅད་མཁྱེན་པ་ལ་ཡང་དེ་ཟེར་གི་འདུག་བ། ཁྱིམ་དང་པོ་གཉིས་པ་གསུམ་པ་ལ་ཚང་མ་གི་དོ་ཁུར་རེ་རེ་གནང་རོགས་བྱས། བཀའ་དྲིན་ཆེ། ག་རེ་རེད་ཟེར། རི་བྱ། རི། ཁོང་དེ་ནས་ཐད་གཏོང་ནང་ལོགས་ནས་རི་ཟེར་རྒྱག་ད། ཁྱེད་རྣམ་པ་ཚོས་རི་དེ་འདྲ་ཅིག་མ་རྒྱག་ད། རི་མ་རེད་ད། རི་བོང་རེད། རི་བོང་། རི་བོང་ཟེར་ནས་ཡོད། ཨོ་དེ་རེད། ད་ཏག་ཏག་འདྲ་ཤག་ཡ། ཡ་ད་ཁོང་རྗེས་མ་རྗེས་མ་ག་རེ་ཟེར་དགོས། མ་འོངས་པ་ཕུགས་བསམ་ཅི་ཡོད། དགེ་རྒན་ཅིག་བྱེད། དགེ་རྒན་ཅིག་ག་རེ་དགེ་རྒན་ཅིག་བོད་ཡིག་དགེ་རྒན་ཅིག་བོད་ཡིག་དགེ་རྒན། ལགས་སོ་ལགས་སོ། ད་100%བོད་ཡིག་དགེ་རྒན་ཡོང་འགྲོ་ས་འདུག་བ། ཁོང་རིག་གནས་ཡག་པོ་ད་ལེ། ཡ་ཡ། ད་རྗེས་མུ་མཐུད་དྲི་བ་འདྲི་དང་མི་འདྲི་ད། ཡ་ཡ། ད་ཁོང་དཀའ་ལས་མང་པོ་མི་བཟོ་མ་རེད་ལེ། ད་དྲི་བ་མང་པོ་དྲིས་ཚར་ཡིན་པ། ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཡ། ཁོང་རྣམ་པ་ཚོ་ཇ་རེ་སྤྲད་སྤྲད་རོགས་གྱིས་ཇ། དེ་གི་སྤྲོད་དོ། ཨོ་ཡ། ཨོ་ཡ། སྐུ་ཚེ་རིང་། ཆོག་རེད་ཆོག་ཨོ་ཡ། ཨོ་ཡ། སྐུ་ཚེ་རིང་། སྐུ་ཚེ་རིང་། 78. ཨོ་ཡ། ཡ། ཡ། ད་ང་ཚོ་འདི་ནས་མར་ཕྱི་ལོགས་ལ་མར་འབུད་འགྲོ་མ་རེད་ལེ་ད། ཁྱེད་རྣམ་པ་ཚོས་མང་པོ་ཅིག་གིས་ས་ཆ་དེ་ག་ནས་རེད་ཟེར་ནས་དྲི་གི་འདུག་ད་དུང་ཡང་ཧ་གོ་ཡོད་ས་མ་རེད་བ། ས་ཆ་འདི་ཐེན་ཧའེ་ཡེ་ཧྲི་ཟེར་ནས་ཐེན་ཧའེ་གི་འདི་བོད་སྐད་ལབ་ན་མཚན་མོ་གྲོང་ཟེར་ནས་འདུག་བ། འོ་ལེ། དུ་བ་ལ་ཕེབས་ཤོག་ད་ཨ་ནི་ང་ཚོ་མཉམ་དུ་རྩེད་མོ་རྩེ་ཆོག་གི་རེད་བ། ད་ང་ཚོ་འདི་ནས་མར་ཕྱི་ལོགས་ལ་མར་འབུད་འགྲོ་མ་རེད་ལེ། དངོས་གནས་དྲང་གནས་ཡོད་རེད་ད། འདི་ནས་མར་འགྲོ་དུས། ཡ། ཁོང་དེ་རིང་འདུག་བ། ཡ། ད་དང་པོ་འདི་ནས་མར་ཅིག་འབུད་འགྲོ་མ་རེད་ལེ། ཡ། འདི་ན་ཕེབས་ཡོད། ཡ། བཀྲ་ཤིས་བདེ་ལེགས། ཡ་ཡ། བཀྲ་ད། མང་པོ་ཅིག་གིས་ས་གནས་དེ་ཧ་གོ་གི་མི་འདུག་བ། ས་གནས་འདི་ཐེན་ཧའེ་གི་མཚན་མོ་གྲོང་ཡོད་རེད་བ། ཐེན་ཧའེ་ཡེ་ཧྲི་ཟེར་དུ་བ་ལ་ཕེབས་ཤོག་དང་། ཉི་མ་ཁྲི་ཡ། བོད་ལྗོངས་ནས་ཨང་གཉིས་པ་རེད་འདུག་ཨང་དང་པོ་ལ་ཡ་རྒྱབ་ཤོག་དང་། དངོས་གནས་དྲང་གནས་ཨང་དང་པོ་དེ་སུ་རེད་ད། ཡ། ཨ་ནི་འདི་ཉི་མ་ཁྲི་50་ལ་ཡ་བཞག་ཤོག་རེད་བ། ད་ང་ཚོ་འདི་ནས་མར་ཅིག་འགྲོ། ཁོང་རྣམ་པ་ཚོ་ལ་སྐད་ཆ་ལས་སླ་པོ་སྒང་ནས་ཅིག་འདྲི་རེད་བ། ཡ། བཀྲ་ཤིས་བདེ་ལེགས། སྟབས་བདེ་པོ་ཡོད་ན། སྟབས་བདེ་པོ་ཡོད་རེད། ཅི་ཚང་། དངོས་གནས། ཡ། ཁོང་ཡོད་ས་མི་གདའ་ལོ། ཡ། ཡ། ཁོང་རྣམ་པ་ཚོ་ལ་ལས་སླ་པོའི་སྒང་ནས་སྐད་ཆ། ཡ། ད་ང་ཚོ་ནང་ལོགས་ལ་ཡར་ཕྱིན་འགྲོ་མ་རེད་ལེ། ནང་ལོགས་ལ་ཡར་ཕྱིན་ཚར་དུས། ཁྱེད་ཕ་ཡུལ་གང་ནས་རེད། སྐད་ཆ་ཉུང་ཉུང་ཅིག་དྲིས་ཟེར། སྐར་མ་1་འགོར་གི་མ་རེད་ཕལ་ཆེར། ཚོང། ཡ། ཚོང་འདི་ན་རྒྱབ་དང་ཁོང་རྣམ་པ་ཚོ། ཁ་ཐོམ་རྒྱག་ཡ་འདུག་ཨ། ངོ་ཚ་བྱེད་ཀྱི། ངོ་ཚ་བྱེད་ཀྱི་འདུག་ཨེ། ལགས་སོ་ལགས་སོ། ངོ་ཚ་བྱེད་ན་འདི་ཨ་ཚུགས་མེད། དགོངས་པ་མ་ཚོམ་ཨ། དངོས་གནས། ཁ་པོ་བཟོས་ཤག་ངོ་ཚ་བྱེད་ཀྱི་འདུག་ཟེར་ཁོང་། སྤྱིར་བཏང་སྐད་ཆ་འདི་འདྲ་བྱེད་འགྲོ་གི་འདུག་འདི་ནས་ཡར་བྱས་ནས། ཡ། བཀྲ་ཤིས་བདེ་ལེགས། ཁོང་ནི། ཡ། གལ་ཡོད་མ་རེད། ལས་སླ་པོ་སྒང་སྐད་ཆ་ཉུང་ཉུང་ཅིག་འགྲོ། ཡ། ཁ་ཚ། ང་གཅིག་དེ་ཤོར་ཚེ་གཅིག་དེ་ར། ཡ། དེ་དྲུག་གཅིག་ཡ། ད་འདི་ནས་ཁོང་ཅིག་འགྲོ་རོ། སྐད་ཆ་ཉུང་ཉུང་ཅིག་འགྲོ་རོ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ལྷ་ས། ལྷ་ས་ཨེ། ལས་ཀ་ག་རེ་བྱེད་ནི། ད་ལབ་ཀྱི་མེད་ཨ། ལས་ཀ་ཟོག་རྫི་འགྲོ་མྱོང་། ཨོ། ལགས་སོ་ལགས་སོ། ཡ་ཡ། ཨ་ནི་འདི་ན་ཕེབས་རྒྱུ་ད་ཁོང་། ཚེ་རིང་ནས་ཁོ། ཨོ་ཡེ། ཁྱོད་མི་ཡག་པོ་རེད་ཤག་མ་རེད། ང་མི་ཡག་པོ་ཡོད་མ་རེད་ཡ། བཙུན་ལགས་ཡ། ཡ། ད་གི་སྤྲད་འདུག་བ་དེ་ནི། ཨོ། སྤྲད་ཆོག་ཡ་ཆོག་ཡ་ཆོག་ཨོ་ཡ། ཁི་ཚེ་ད་སྐད་ཆ་འདྲ་ཅན། ད། འདི་ནས་ཡར་ཅན་འགྲོ། འདི་ནས། སྐད་ཆ་ཉུང་ཉུང་ཅིག་འདྲ་རེད་བ། ཕ་ཡུལ་ག་ནས་རེད། ཕ་ཡུལ་ལོ་གྲྭ། ཨོ་ལགས་སོ། ལས་ཀ་ག་རེ་བྱེད་ནི། ལས་ཀ་ཞིང་པ་རེད། ཞིང་པ་རེད་བ། ལོ་ལོ་ལོ། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་འདི་བ་ཅི་འདི་ན། འདི་བ་སྨན་ཁང་ཡོང་མི། ཨོ་སྨན་ཁང་ཡོང་གི་ཡིན། ཨོ། ལགས་སོ་ལགས་སོ། ཨ་ནི་ཁྱེད་དགུང་ལོ་ག་ཚོད་རེད་ལགས། 58། 58། 58། ཨོ། ལགས་སོ་ལགས་སོ། ཨ་ནི་ལས་སླ་པོ་སྒང་ནས་དྲི་བ་ཁ་ཤས་ཅིག་འདྲི་མ་རེད་ལེ། ག་རེ། དྲི་བ། ཁོང་འདི་ནས་ཡ་ད་དྲི་བ་འདྲི་ཟེར་ན་ཁོང་དགུང་ལོ་58་རེད་འདུག་བ། ཨ་ནི་ཁོང་ཉམས་མྱོང་གི་གསུང་བཤད་གནང་ནས་ཡག་པོ་ཡོད་ས་རེད་བ། ད་དྲི་བ་འདྲི་ཟེར་ན་ང་དངོས་གནས་ཡ་ཡ། ང་ཨ་མ་ལགས་ག་ས། ངོ་ཚ་མི་བུ་ཞིག་ན་ཡོད་རེད། ལགས་སོ་ལགས་སོ། ལོ་ལོ་ལོ། སྐུ་མ་ལ་ཨོ་ཡ་སྐུ་ཚེ་རིང་ལ་ཨོ། ཡ་ད་འདི་ནས་ཡ་ཅིག་འགྲོ་མ་རེད་ལེ། འདི་ནས་སྐོར་བ་ཅིག་རྒྱག་ད་འདི་ནས་སྐོར་བ་ཅིག་ཡ་བཀྲ་ཤིས་བདེ་ལེགས། ཡ། ཡ་བཀྲ་ཤིས་བདེ་ལེགས། སྐད་ཆ་ཉུང་ཉུང་ཅིག་ཡ་ད་འདི་ནས་བ་རེད་འདྲ། ཡ་ཁོང་ལ་གསུང་སྐད་ཅིག་གནང་ན་འགྲིག་རེད་བ་ལ། ད་འདི་ནས་ཁེ། བཀྲ་ཤིས། ཡ་ཁོང་དྲིས་ཚར་རེད། ཁོང་དྲིས་ཡོད་མ་རེད་བ་ཡ། ཀུ་ཅི་ཀུ་ཅི་ད། ཡ་འདི་ནས་མ་བྱས་ན། ད་འདི་ནས་སྐད་ཆ་ཅིག་འདྲི། སུ་ལ་འདྲི་ད། འདི་ནས་ཡར་ཡིན། ཁོང་རྣམ་པ་ཚོ། ཡ། ཁྱེད་གང་བྱེད་འདྲ་ཡ་སྐུ་ཚེ་རིང་ཨ། ཡ་བཀྲ་ཤིས་བདེ་ལེགས་ལ། ཨོ་ཡེ་སྐུ་ཚེ་རིང་། ད་དངོས་གནས་འདི་ནས་གོ་ཤ་ཏེ་ཟི་སྐར་མ། ཨོ་ཡ། བཀྲ་ཤིས་བདེ་ལེགས། འདི་ནས་སྐད་ཆ་སྐར་མ་གཅིག་དྲིས་ཟེར། ཨོ་ཡེ། དེ་ཚོ་ངོ་ཚ་འདི་འདུག་ཟེར་ད་དགོངས་པ་མ་ཚོམ། དངོས་གནས། རྒྱབ་ལོགས་ན་འདི་ནས་ཡར་ཅིག་འགྲོ་ད། ཡ་ཁོང་བཀྲ་ཤིས་བདེ་ལེགས་ལ། ང་། ཁོང་ཏོག་ཙམ་དེ་ཡོང་གི་འདུག་ཟེར་སྟབས་བདེ་པོ་འདྲ་ཡོད་ས་མ་རེད་བ། ཡང་འདི་ནས་ཕར་ཅིག་འགྲོ་མ་རེད་ལེ། ཧ་ལོ། ཧ་ལོ། ཧ་ཧ་ཧ། ཡ་ཡ་ཡ་དེ་བཀྲ་ཤིས་བདེ་ལེགས་རེད། ཡ་སྐུ་ཚེ་རིང་། ཁོང་དོ་ད་ལྟ་གསུང་བཤད་དེ་བཅད་སོང་འདུག་བ། ད་ལྟ་འདི་ནས་རྒན། གསུང་བཤད་ད་ཉུང་ཉུང་ཅིག་ལབ་དགོས་མ་རེད་ནས། ད་སྟབས་བདེ་པོ་མེད་ན་གལ་ཡོད་མ་རེད། ད་ལྟ་ཁོང་གསུང་བཤད་བཅད་སོང་འདུག་བ། སྐད་ཆ་བར་མཚམས་ནས་དགོངས་པ་མ་ཚོམ་ཨ། སྐད་ཆ་བར་མཚམས་བཅད་སོང་འདུག་ད་ལྟ། ད་ཨ་ཙི་ལ་ལབ་རྒྱུ་མི་རག་ག་ལགས་སོ་ལགས་སོ། རེད་ཡ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ད་འདི་ནས་བཅད་འགྲོ། ཡ་ཁོང་བཅད་འགྲོ། ཡ། དེ་གང་ནས་རེད་ཟེར། འདི་ང་ཚོས་ཐེན་ཧའེ་夜市ཟེར་གི་འདུག་བ། ཐེན་ཧའེ་གི་མཚན་མོ་གྲོང་ཟེར་གི་འདུག་བ། ཨོ་ལེ་དུ་བ་ལ་ཕེབས་ཤོག་ད་ཁྱེད་རྣམ་པ་ཚང་མ་ལོ། ཨ་ནི་ཏག་ཏག་འདྲེ་ཤག་ཁོང་འདྲེ་ནི་སྤྱི་བཏང་ཡ། ཡུ། ཁོང་། ཨ་ནི་སྐར་མ་གཅིག་ལ། ཡ། དངོས་གནས། ཟེར་ཡ། འདི་ག་བཞུགས་སུ་ཕེབས་ཐུབ། ཨ་རེ། ད་འདི་རྗེས་དེ་ནས་ཕྱི་ལོགས་ལ་མར་འབུད་དགོས་ད་ཡིན། མ་རེད་མ་རེད། ག་ལེ་རེད་བ། ག་ལེ་ག་ལེ། བཀྲ་ཤིས་བདེ་ལེགས། དེ་སྐད་ཆ་སྐར་མ་གཅིག་ལ་བཤད་འགྲིག་རོགས། ཁྱེད་ཕ་ཡུལ་གང་ནས་རེད། སྐད་ཡོད་མ་རེད། སྐད་ཆ་ལས་སླ་པོ་དེ་འདྲ་འགྲིག་གི་རེད། ཨོ། སྐད་ཡོད་མ་རེད། དངོས་གནས་ཡོད་མ་རེད་ད། ཁྱེད་ཕ་ཡུལ་གང་ནས་རེད། ང་གཞིས་ཀ་རྩེ་ནས། གཞིས་ཀ་རྩེ་ནས། ལས་ཀ་ག་རེ་བྱེད་ནི། 企业ནང་ལས་བྱེད། 公司། ད། ཨོ། 公司ནང་ལོགས་ལས་ཀ་བྱེད་རོགས། ཨ་ནི། ཁྱེད་འཚོ་བའི་ཁྲོད་ནས་དགའ་ཕྱོགས་ག་རེ་ཡོད། ད་ག་འདྲ་ལོག་རེད། འཆམ་འཆམ་འགྲོ་ཡས་འདི་ད་ནི་སྤོ་ལོ་རྒྱབ་ཕིང་མ་ཆོ་འདི་ད་བུ་ག་ག་འདྲ་ཡོད་རེད། ཨོ་འདྲ། ལགས་སོ་ལགས་སོ། ཨ་ནི། ང་ཚོ་ད་ལྟ་ཏོག་ཙམ་སྐར་མ་གཅིག་ཁོམ་པ་ཡོད། འདི་ན་ཚ་ཕེབས་དགོས་ན་འདི་ནས་ཟིང་ཆ་ཏོག་ཙམ་ཡོད། རེད་མ་དོན་ཡིན་ན་འགྲིག་ཡ་འདི་ན་ཕ་ཡིན་འདི་ན། ཡ་ཁོང་དང་པོ་སྐད་ཆ་ཁ་ཤས་ཅིག་འདྲི། རེད་བ། ཁོང་གཤིས་ཀ་ཡག་པོ་ད་ལེ། ཨ་ནི་ཁྱེད་ སློབ་གྲྭ་འགྲོ་མྱོང་ཡོད་རེད་བ། ཨོ། སློབ་ཆེན་མཐར་ཕྱིན་ཚར་རེད་བ། ཨོ། ལགས་སོ་ལགས་སོ། བོད་ཡིག་ཡག་པོ་ཤེས་ཀྱི་རེད་བ། བོད་ཡིག་ད་ལས་ཅིག་ཅིག་ག་ཅིག་ལ་ཤེས་སི། ལགས་སོ་ལགས་སོ། ཡ་ཡ། འོ་ཡ། ཨ་ནི་ཁོང་འདི་དགའ་ཕྱོགས་ག་རེ་ཡོད་ཟེར་ལ། སྤོ་ལོ་རྒྱབ་ཡས་ད། སྤོ་ལོ་རྒྱབ་ཡས། ཨ་ནི། ཨོ། སྒྱུ་རྩལ་རིགས་ལ་དགའ་ཞེན་ཡོད། ཨོ། སྒྱུ་རྩལ་རིགས། སྒྱུ་རྩལ་རིགས་ཟེར་ན་སྒྱུ་རྩལ་ཟེར་ཉེར་བ། ཨོ་ལེ། ཨོ། གཞས་བཏང་ཡག་འདྲ་པོ་འདྲ་དགའ་ཞེན་ཡོད། གཞས་ད་ཞིབ་ཅིག་ཤེས་ཀྱི་མེད། ཨོ། ཤེས་ཤེས་ཀྱི་རེད་བ། དངོས་གནས་དྲང་གནས་ཁོང་གཞས་བཏང་ཤེས་ཟེར་ཡ་དང་པོ་ཉུང་ཉུང་ཅིག་བཏང་ན་ཐུང་ཐུང་ཅིག་གཞས་ཐུང་ཐུང་ཅིག་དེ་ཙམ་ཅིག་བཏང་ད་ཁྱད་པར་ཡོད་མ་རེད། གཞས་ག་རེ་བཏང་ན་ཁྱད་པར་ཡོད་མ་རེད། གཞས་ཤེས་མེད། གལ་ཡོད་མ་རེད། ད་དངོས་གནས་ཡོད་མ་རེད། སེམས་ལ། ཚང་མ་སྙིང་རྗེ་མོ་འདུག་ཟེར། ཁོང་ལ་ཡག་པོ་འདུག་ཟེར། གཤིས་ཀ་འདི་འདྲ་རྐྱང་རྐྱང་རེད་ཤག་གཞས་ད་ཤེས་སི་མེད། ག་རེ་བཏང་རེད། གཞས་ད་ག་རེ་ག་རེ་ཡིན་ན་ཆ་རེད། ག་རེ་བཏང་ན་འགྲིག་པ། རྒྱ་གཞས་བཏང་འགྲིག་རེད། ཨོ་འགྲིག་རེད་འགྲིག་རེད། ཡ་ཁྱེད་ག་རེ་སྟབས་བདེ་ན་ཡིན་ཡ། ཁོང་དང་པོ་གཞས་ཅིག་བཏང་ཡོང་གི་འདུག་ཨ་ཡ། ཨ་ནི་ཁོང་གི་སྒྱུ་རྩལ་དེ་ག་འདྲ་འདུག་ཅེས་ལྟ། ང་ཚོ་ཚང་མ་གཅིག་གཉིས་གསུམ་ཡ། ཐུང་ཐུང་ཡིན་ད། 后来我总算学会了如何去爱，可惜你早已远去，消失在人海。后来终于在眼泪中明白，有些人一旦离去就不再。ཨ་ད་ཤེས་མེད། སྐད་སྙན་པོ་འདུག་ཨ། སྐད་སྙན་པོ་འདུག་ཟེར་མཁན་རྐྱང་རྐྱང་རེད་ད། བོད་གཞས་བཏང་ཤེས་ཀྱི་ཡོད། བོད་གཞས། སྐད་ཡག་པོ་འདུག་ཨ་དངོས་གནས། ཇོ་མོ་རེ་ཅིག་ག་ཞིག་ད་ག་སི་སི། རེད་རེད་རེད། དེ་ཡག་པོ་ཡོད་རེད། དངོས་གནས་དྲང་གནས་གཤིས་ཀ་རྩེ་ལྷ་སའི་དམངས་གཞས་རེད་བ་དེ། འོ་ལེ་ཁོང་གི་དམངས་གཞས་ཡག་པོ་ཅིག་གྲོ་མོ་རིན་ཆེན་སྒང་གཞས་ཅིག་བཏང་ཡོང་གི་འདུག་རེད་བ། དེ་རེད་བ། རེད། འོ་དེ་རེད་ཟེར་ཡ། སྙིང་མ་དེ་ཁྲི་50་ལ་ཡ་རྒྱབ་སྐྱོར་རེད་བ། ཚང་མ་སྙིང་མ་ཡག་པོ་ལ་ལྗིད་ཁོག་རེ་རེ་ལབ་ད། ཁོང་གི་གཞས་དེ་དངོས་གནས་དྲང་གནས་གཏེར་སོང་འདྲ་འདུག་བ། ཨ་ལ། དངོས་གནས་སྐད་གྲགས་དེ་ཙམ་ཡོད་ས་རེད་ཡ། གཅིག་གཉིས་གསུམ། ཇོ་མོ་རིན་ཆེན་སྒང་ལ་དེ་མཁན་མི་ཞིག་བྱུང་ན། ངས་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིག་ཆུང་བསྐུར་ཡོད། ལ་འོ་ན་ལྷ་སའི་གཞུང་ལ་གསུང་ལ་སྙན་པའི་བྱིའུ་ཆུང་འཇོལ་མོའི་གསུང་སྐད་སྙན་པ་ལ། ཨ་ནི་རྗེས་སུ། ཨོ་དཔེ་མི་སྲིད་ད་དེ་འདྲ་ཤག་གཞས་སྙན་པོ་གཏོང་གི་འདུག་བ། ཁོང་གི་འདྲ་ཤག་ཏག་ཏག་འདྲ་ཤག་ཨོ་ཡ། ཨ་ནི་ཁོང་ལ་ད་མང་པོ་མི་ལབ་རོ་བ། དྲི་བ་གསུམ་མ་གཏོགས་མི་འདྲི་རེད་བ། དྲི་བ་གསུམ་ལས་སླ་པོ་སྒང་ནས་ཅིག་འདྲི། ཁོང་སྤྱིར་བཏང་འདྲ་ནི་གཤིས་ཀ་ཡག་པོ་འདུག་བ། ཁྱེད་དྲི་བ་ཁོང་ལ་ག་འདྲ་འདྲི་ལས་སླ་པོ། འདི་ཐ་སྙད་སྐོར་ནས་ཡིན་པ་རྣམ་གྲངས་ཡོད་རེད་བ། ག་འདྲ། རྣམ་གྲངས་ཟེར་དེ་རིག་གནས་ལོ་རྒྱུས་ཡོད་སྐོར་ནས་འདྲ་དང་། དེ་མ་ཡིན་པ་དེ་ད་ལྟ་ང་ཚོ་ཐ་སྙད་གསར་པ་ཡོད་རེད་བ། ཐ་སྙད་གསར་པ། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཡ། ཨ་ནི་ཁོང་ལས་སླ་པོ་སྒང་ཅིག་འདྲ། ལས་སླ་པོ་ཅིག་འདྲ། ད་ག་རེ་དྲིས་ན་ཆ་ཡིན་ས་འདུག་ཡ། སློབ་ཆུང་དེབ་ནང་ཡོད་ཡ་ཅིག་འགྲན་ཡ་མེད་པའི་གི་རྩྭ་ཟ་དེ་ག་རེ་རེད། གབ་ཚིག་རེད་བ། ག་རེ་མེད་པའི་རྩྭ། འགྲན་ཡ་མེད་པ་གི་རྩྭ་ཟ། འགྲན་ཡ་མེད་པའི་རྩྭ་ཟ་ཟེར་ན། ཨོ་ལེ། འགྲན་ཡ་མེད་པའི་རྩྭ་ཟ་ཁོང་རྣམ་པ་ཚོ་ཕལ་ཆེར་ཤེས་ཀྱི་འདུག་བ། ཟོར་བ་ཨེ། ཟོར་བ་ཟེར་ཁོང་ལ་ཏག་ཏག་འདྲ་ཡི་ཤག་དངོས་གནས། ཡ་ད་དྲི་བ་གཉིས་འདྲི་གི་རེད་བ། དྲི་བ་གཉིས་ལས་སླ་པོ་འདྲི་ཡོང་ཨ། དྲི་བ་ལས་སླ་པོ་ག་འདྲ་འདྲི་གི་འདུག་ཟེར་ན། དངོས་པོ་གཅིག་ཆུ་ནང་ནས་མར་ལྷུང་ཚར་རྗེས་རློན་པ་ཆགས་གི་མ་རེད། དེ་ག་རེ་ཡིན་ན། དངོས་པོ་གཅིག་ཆུ་ནང་ལ་ལྷུང་ཚར་ན་རློན་པ་ཆགས་གི་མ་རེད། ཨོ་ལེ། ཆུ་ནང་ལ་མར་ལྷུང་ཚར་རྗེས་རློན་པ་ཆགས་གི་མ་རེད། ཕོར་པ། ཕོར་པ་ཨེ། ཕོར་པ་རློན་པ་ལ་ཆགས་འགྲོ་གི་ཡོད་ས་རེད་བ། དེ་སེ་ཡིན། ཕལ་ཆེར་སྤྱིར་བཏང་རེད་ན་འདྲ་དེ་ཡོད་ས་རེད་བ། ད་དུང་བསམ་བློ་ཅིག་བཏང་དང་། འགྱིག་གི་ཕོར་པ། འགྱིག་ཕོར་པ་ཨེ། མ་རེད། དྲི་མ་རེད་བ། དྲི་མ། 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 འོ་ལེ། དྲི་མ་ཟེར་ན་ཧ་གོ་གི་རེད། དྲི་མ་ཟེར་ན་དྲི་མ་ཟེར་ན་གཅིག་པ་རེད་བ། འོ་ལེ། ཡ་ད་ཁོང་ངས་རྗེས་མ་རྗེས་མ་ལས་སླ་པོ་ཅིག་འདྲི་དགོས། དངོས་གནས་དྲང་གནས། ཧྲུའུ་ཧྲུའུ་ཟེར་ན། ཨ་ཁུ། ཨ་ཁུ་ཨེ། ཨ་ཁུ་སྟོན་པ་ཡ། ཁོང་འདི་ནས་ཡ། ཨོ་ཡ་སྐུ་ཚེ་རིང་ཨ། རྗེས་མ་སླར་ཡང་མཇལ་ཡོང་ཨ། ཨོ་ཡ་སྐུ་ཚེ་རིང་ཡ། ང་ཚོ་ད་འདི་ནས་མར་ཕྱི་ལོགས་ཅིག་འབབ་དགོས་ད། འདི་ནས་མར་ཅིག་འགྲོ་ཨ། ཁྱེད་རྣམ་པ་ཚོས་བརྒྱུད་སྐུར་དེ་ཡག་པོ་སླེབས་རོགས་བྱེད་ཚང་མ་ལོ། བཀྲ་ཤིས་བདེ་ལེགས། ད་ལྟ་རྙིང་མ་30000་ཁ་ལག་ཅིག་འདུག་ཨ། རྙིང་མ་50000་ལ་ཡར་བཞག་ཤོག་མ་རེད་ལེ། ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་རོགས་བྱེད་མ་རེད། དེ་ནས་འདི་རྗེས་ནས་ཡར་མར་ཅིག་འགྲོ། ཨོ་ཡ་སྐུ་ཚེ་རིང་། མར་ཕྱི་ལོགས་ལ་འབབ་འགྲོ་གི་མ་ནས། ཨོ་ཡ་བཀྲ་ཤིས་བདེ་ལེགས་ལ། ཡ་འགྲོ། དང་པོ་མར་ཕྱི་ལོགས་ལ་འགྲོ། འདི་ནི་མར་ཅིག་འགྲོ། འདི་ནི་མར། འདི་ནི་མར་ཅིག་འགྲོ་ཨ། ས་གནས་ག་ནས་རེད་ཟེར་འདྲི་གི་འདུག་ས་གནས་འདི་ཐེན་ཧའེ་གི་མཚན་མོ་གྲོང་། ཐེན་ཧའེ་夜市ཟེར་བ། ཐེན་ཧའེ་夜市ཟེར་དུ་བ་ལ་ཕེབས་རྒྱུ་ཏག་ཏག་རེད། ཡ་ད་འདི་རྗེས་ཡིན་ནི་ཡར་མར་འགྲོ་ཨ། ཡར་ཅིག་འགྲོ་ཡ། མར་ཅིག་འགྲོ། ཡ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པར་ཤོག་ཁོང་སྐད་ཆ་འདྲི་མྱོང་ཡོད་རེད། ཁོང་ཐེངས་མ་མང་པོ་དྲིས་ཚར་རེད། དཔེ་མི་སྲིད་པ་ཡག་པོ་ཡོད་རེད་ད། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ་ཨ། འདི་ནས་ཡར་འགྲོ་ནི། དེ་རྗེས་དུ་ནི་མང་པོ་འདྲ་མི་འདུག་ཡ་བཀྲ་ཤིས་བདེ་ལེགས། ཁ་གྲག་གོ། ཁོ་བྲེལ་ལ། ལགས་སོ་ལགས་སོ། ཡ་ཁྱེད་བཀྲ་ཤིས་ལ། ཁྱེད་ཁ་གྲག་གོ་ལ། ལགས། ཁོང་ཁྱེད་གཉིས་ཆ་རེད། ང་ནི་སྤུན་ཀྱག་རེད། སྤུན་ཀྱག་རེད། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་མཛོ་སྒང་རེད། ཨོ་ལགས་སོ་ལགས་སོ། ཡ་ཡ་དེ་ནས་ཁོང་གིས་ད་ལྟ་ཁྱེད་ལ་སྐད་ཆ་ཅིག་དྲིས་ཟེར་ལ། སྐད་ཆ་ཉུང་ཉུང་ཅིག་འདྲི་རོགས། ལས་སླ་པོ་སྒང་ཁྱེད་བོད་ཡིག་སློབ་མྱོང་ཡོད་རེད་བ། བོད་ཡིག་ཏོག་ཙམ་སློབ་མྱོང་ཡོད། ཏོག་ཙམ། ལགས་སོ་ལགས་སོ། ཡ་ཡ། ཁོང་འདི་ནས་སྐད་ཆ་ཁ་ཤས་ཅིག་འདྲི། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་ད་ལས། ཧྲུའུ་ཧྲུའུ་ཟེར་ན་བོད་སྐད་ག་རེ་ལབ་དགོས། རྒྱ་སྐད་ཞེ་དྲག་ཤེས་གི་མེད། རྒྱ་སྐད། སློབ་གྲྭ་དེར་འགྲོ་མྱོང་མེད། རྒྱ་ཡིག་ཞེ་དྲག་ཤེས་གི་མེད། ལགས་སོ་ལགས་སོ། རྒྱ་སྐད་གནད་འགག་མི་གདའ། ཁོང་གིས་འདི་ནས། ལགས་སོ། 邮政ཟེར་ན་བོད་སྐད་ག་རེ་ལབ་དགོས། 邮政ཟེར་སྦྲག་སྲིད། སྦྲག་སྲིད། ཁོང་དངོས་གནས་ཡག་པོ་ཤེས་གི་འདུག་དེ་དངོས་གནས། ད་ལྟ་ངས་ཧ་གོ་མ་སོང་བ་ག་འདྲ་ཟེར་སོང་ས། ཚང་མ་ཤེས་འགྲོ་ད་དེ། ཡ་ཁོང་ད་འདི་ནས་ལས་སླ་པོ་དེ་འདྲ་སྐོར་ནས་ཅིག་འདྲ། འབྲུ་རིགས་སྐོར་ནས་ཐ་སྙད་ཅིག་གསུངས་ན་ད། ཐ་སྙད་གསུམ། འབྲུ་རིགས་སྐོར་ནས། ཨོ་ལེ། འབྲུ་རིགས་སྐོར་ནས་ཐ་སྙད་གསུམ། ནས་དང་དེ་ཚོ་ཡ། ང་ཚོ་ཞིང་པ་འབྲུ་རེད་རེད་རེད། ནས། ཨོ་ནས་གཅིག་ནས་དང་མ་རྨོས་ལོ་ཏོག་ཨོ་སྲན་མ་དེ་ནས་གཅིག་ཨོ་ད་ད་འདྲ་སོང་ཡ། ཨ་ནི་དེ་གཅན་གཟན་གྱི་རིགས། གཅན་གཟན་གྱི་རིགས་ཨ་ནི་སྟག་དང་དོམ་དྲེད་དེ་ཚོ་ཡ། ལགས་སོ་ལགས་སོ། ཡ་ཤེས། ཡག་པོ་ཤེས་ད། ཡ་ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ག་རེ་རེད། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་གློག་མེད་འགྲོ། གློག་མེད་འགྲོ། གློག་ཨེ། ལགས་སོ་ལགས་སོ། ཆར་པ་རེད་བ། ཡ། ཆར་པ་ཨེ། ཨོ་ཡ་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ་གི། ཨོ་ཡ་སྐུ་ཚེ་རིང་ལགས། ཨོ་ཡ་ད་འདི་ནས་ཡར་ཅིག་འགྲོ། སྟབས་བདེ་པོ་ཨེ། ཧ་ལོ། ཡ་ད་དྲ་མོ། ཡ་ད་འདི་ནས་ཡར་ཅིག་འགྲོ་རེད། འདི་ནས་ཡར། དངོས་གནས་དྲང་གནས་ད་འདི་ནས་ཚ་པོ་འདུག་ད་དངོས་གནས། ཡ། སྤྱི་བཏང་དྲན་ན་ཁོང་གི་བོད་ལྭ་ཡག་པོ་བྱུང་འདུག་ཨ། གོ་ལ་ཡིན་པ་གོ་ལ། འདི་ནས་སྐད་ཆ་ཉུང་ཉུང་ཅིག་འདྲ་མ་རེད་ལེ། ལས་སླ་པོ་གང་། དྲི་བ་གཅིག་འདྲ་མ་རེད་ལེ། མི་ཤེས། མི་ཤེས། དེ། ཅི་ཅུང་མ། དྲི་བ་འདྲ་ཟེར་དུས་ད་ཁག་པོ་འདྲ་ཡོང་རེད་ཡ། དྲི་བ་ལས་སླ་པོ་འདྲ་དགོས་རེད་བ། ཡ་ད་སྐོར་བ་20་ཐམ་པ་རྒྱག་རེད། ཡ་ཡ། དེ་འདྲ་གི་སྒོ་རྒྱག་འགྲོ་ས་དེ་དང་ཡ་འདི་ན་ཕར་ཅིག་འགྲོ་ད་ཡེ། ཡ། ཡ་ཡ། ད་འདི་ནས་ཡར་མ་སོང་ན་ད་ཡང་ཡོང་གི་མིན། ཡ་འདི་ནས་སྐད་ཆ་ཉུང་ཉུང་སྐར་མ་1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 ་ཡིན་ད། ཡ་བཀྲ་ཤིས་བདེ་ལེགས། ཁོང་རྣམ་པ་ཚོ་འདི་ན། ཡ་སྐུ་ཚེ་རིང་། དྲི་བ་ཅིག་འདྲི་གི་འདུག་སང་། དྲི་བ་སྟབས་བདེ་པོ་ཡོད། ཡ་ད་འདི་ནས་མ་ཟིན། ཡ་ཁོང་ཚོ་འདི་ན་ཚུར་འཁོར་འདུག་ད། ཕར་འགྲོ་མི་འདུག་ཅུང་ཟད། ཅི་ཅུང་མ་རེད་ཡ། ལས་སླ་པོ་ཅིག་འདྲི། ཡ་ཁྱེད་གཉིས་ཆ་འདྲི། སྐད་ཆ་འདྲི་ཡོང་། དྲི་བ་འདྲི་མི་ཡོང་། སྐད་ཆ་བཤད་རོགས་གྱིས། སྐད་ཆ་བཤད་རོགས། ཕ་ཡུལ་ག་ནས་རེད། ཕ་ཡུལ་སྟེང་ཆེན། སྟེང་ཆེན་ནས། ཁྱུང་པོ་སྟེང་ཆེན་རེད་བ། འདི་ན་ཅི་ཡིན། ལྷ་ས་ལ། ལྷ་ས་ལ། ཁ་རོ་ལྟད་མོ་ལྟ། ལྟད་མོ་ལྟ་ལེ། ལྟད་མོ་ཅི་ལྟ་ལོང་ནས། ཅ་ལག་ནི་ག་ཅ་ལག་ཨེ། ཅ་ལག་ཁྱུང་པོ་སྟེང་ཆེན་ལ་མང་པོ་ཡོད་རེད་དེ། ཅ་ལག་ཅ་ལག་ན་མང་པོ་ལྟ་སྟེ། མང་པོ་ལྟ། དེ་ལྟ་ས་ན་སོང་ནས། ཨོ་རེད། ཅ་ལག་འདྲ་པོ་འདྲ་རེད་འདུག་ད་ཅ་ལག་ཁ་ཁ་རེད་ད། ཁ་རེད་ད། ག་རེ་ཁ་ཁ་རེད་ད་ཅེས་གསུངས་ད། ཅ་ལག་ག་རེ་ཁ་ཁ་རེད་ད། གནས་ན་གནས་དགོས་ཀྱི་ད། ཨ་ན་ཨེ། གནས་དགོས་ཀྱི་ཅ་ལག་མ་རེད་དེ། ཁོང་གི་ཅ་ལག་ཟེར་ར་ཡ་ཁོང་འདྲ་གི་འདུག་དེ་སྐད་ཆ་དེ། ཅ་ལག་མི་འདྲ་བ་ག་འདྲ་འདུག་ཅེས་གསུངས་གནང་ད་གལ་ཡོད་མ་རེད། དེ་ང་སྤྲང་མོ་ཤི་དྲན་འདྲ། ས་ཆ་མེད་ད། ཅ་ལག་འདྲ་མི་འདྲ་མང་པོ་ལྟད་མོ་ལྟ་ཡ་འདུག་ཟེར་བ། ཅ་ལག་ག་རེ་འདུག་ཅ་ལག་མ་འདྲ་ཡི་ཅ་ལག་ག་རེ་འདུག་ཁྱེད་ད་ཅ་ལག་ག་རེ་ཉོ་ལ་ཡོང་ཡིན་དེ་ཅི། ཅ་ལག་གོས་ཟས་འདྲ་ག་ཨོ་གོས་ཟས་འདྲ་ག་ལགས་སོ་ལགས་སོ། ཡ་གོས་ཟས་འདྲ་མི་འདུག་ན། གོས་ཟས་འདྲ་མི་འདུག་ཡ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 ། དེ་ནས་ཁོང་སྒོ་རྒྱག་འགྲོ་ས་དེ་དེ་དང་། ཡ་ཁོང་། ཡ་ཡ་སྐུ་ཚེ་རིང་ཨ། ཨོ་ཡ་ད་ང་ཚོ་འདི་ནས་མར་ཅིག་འགྲོ་ཨ། འདི་ནས་མར་སར་འགྲོ་དང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་ནི། ཨ་ལ། སྐུ་ཞབས། ལགས་སོ་ལགས་སོ། ཡ་ད་ཁོང་སྟབས་བདེ་པོ་ཡོད་ས་མ་རེད། ཡ་འདི་ནས་ཡར་ཅིག་འགྲོ་གལ་ཡོད་མ་རེད་བ། ཡང་ཚང་མ་དེ་བཅར་འདྲི་བཟོ་དགོས་ན་ཁག་པོ་རེད་ད། ཡ་ཁོང་འདི་ནས། ཡ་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 ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་མ་བག་གྲོ་ཀུན་ལ་ཚོགས། གཏན་བདེ་བ་བསྟེན་གྱུར་ཅིག་འདི་ནས་སྐད་ཆ་ཉུང་ཉུང་ཅིག་དྲིས། སྐར་མ་གཅིག་དངོས་གནས་ཡ་འདྲི་མི་དགོས་ཟེར་ཡ་དགོངས་པ་མ་ཚོམ་ཨ། ཡ་འདི་ནས་ཡར་ཅིག་འགྲོ། ད་འདི་ནས་ཅིག་འགྲོ་རེད། ཁོང་ལ་ཅིག་འགྲོ། བཀྲ་ཤིས་བདེ་ལེགས། དེ་ནས་སྐད་ཆ་ཉུང་ཉུང་ཅིག་དྲིས་ན་ཆོག་རེད་བ། བཤད་ཤེས་དགོས་མ་རེད། སྐད་ཆ་ཐད་ཀར་གསུངས་ན་འདི་འདྲ་དེ་ཡོད་རེད། ཁྱེད་ཕ་ཡུལ་ག་ནས་རེད། སྟབས་བདེ་པོ་ཡོད། ད་སྤྱི་བཏང་སྟབས་མི་བདེ་ཡ་ཅི་ཡོད་མ་རེད་བ། འདི་ཡང་གྲྭ་བ་ཁ་ཐག་ཉེ་པོ་རེད་བ། སྤྱི་ཚོགས་དེ་ད་ལྟ་གྲྭ་བ་ཁ་ཐག་ཉེ་པོ་རེད། དེ་ཡིན་དུས་ཡང་སྐད་ཆ་དེ་འདྲའི་ཕར་ཚུར་རྩེད་མོ་འདྲ་དེ་འདྲ་ལབ་ནས་ཡག་པོ་ཡོད་རེད་བ། ལགས་སོ་ལགས་སོ། སྟབས་བདེ་བོ་མེད་ལེ། དངོས་གནས། ཡ་མེད་སོང་ད་དེ། དགོངས་པ་མ་ཚོམ་ཨ། ཨོ་ཡ་འདི་ནས་ཕར་ཅན་འདྲ་ཡ། དེ། སྐད་ཆ་ཉུང་ཉུང་ཅིག་དྲིས་ཟེར། ངོ་ཚ་ད་ལེ། 专业手机贴膜、手机微信。 དེ་ཙམ་མ་གཏོང་ཨ། ཁོ་གཉིས་ཕལ་ཆེར་སྐད་ཆ་ལབ་ས་ད། ལ་མོ་བ་ཡ། 专业手机贴膜、手机维修、信用卡、联通卡办理。 ད་འདི་ནས་མར་ཅིག་འགྲོ། དུས་ཙམ་པ་ལ། སྐད་ཆ་ཡ། ད་འདི་ནས་ཡར་ཅིག་འགྲོ། བཀྲ་ཤིས་བདེ་ལེགས། ད་འདི་ནས་ཡར་ཅིག་འགྲོ་རེད། ད་དུང་འདི་ནས་ཡར། ཁོང་ལ་ཅིག་འགྲོ། བཀྲ་ཤིས་བདེ་ལེགས། ཨོ། ཡ། འགྲོ། ཁོ། དེ་ག་དེ་བ་ལ་ཕབ་སྟེ། དེ་ཟིག་གོ། འབབ་མི་ད་ལེ་ད། ཡ། འབབ་སང་འགྲོ་ད་ཡ། དེ་ག་ལེ་ཀྱ། དེ། ཨོ་ཡ། ཡ་ཁོང་ 他一直在看你直播的。 ཨོ་ཡ། ཡ། དང་པོ་ནང་ལོགས་ལ་ཅིག་འགྲོ་རེད། ནང་ལོགས་ལ། ཨ་ལ། ཨོ་ཡ། བཀྲ་ཤིས་བདེ་ལེགས་ལ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་འཇམ་མདའ། ཨོ། ལས་ཀ་ག་རེ་བྱེད། ལས་ཀ་གཞས་འདྲ་གཏོང་། དངོས་གནས། ཁོང་གཞས་བཏང་མཁན་ཡིན་ཟེར། དང་པོ་ཡ་གཞས་ཉུང་ཉུང་ཅིག་བཏང་ད། གཞས་ཉུང་ཉུང་ཅིག་ཨང་། གཞས་བཏང་མཁན་ཡིན་ལ། ཡ་དེ་གཞས་བཏང་མཁན་ཡིན་ཟེར། ཁོང་འདི་ན་ཚུར་ཕེབས་དགོས། འདི་ན་འདི་ན། ཨོ་ཡ། ཁོང་ཆོས་དབྱིངས་རྩེ་གི་ཡོད། ཆོས་དབྱིངས་རྩེ་གི་ཡོད། ཨོ་ཡ། ཁོང་ཅིག་ཡ་བཞག་རོགས་གྱིས། འདི་ན། འདི་ན་ཅིག་བཞག་ཤོག་ཨོ་བཀྲ་ཤིས་བདེ་ལེགས། ཨོ། ཁོང་འདི་ན་ཡ་བཞག་ཚར་གྱིས། ཁོང་གིས་གཞས་ཅིག་བཏང་ཡོང་ད། དངོས་གནས་ཡ། ཁོང་གླུ་བ་རེད་ཟེར་སྐད་གྲགས་ཅིག་ཡིན་ས་རེད། ཁོང་རྣམ་པ་ཚང་མ་ཤེས་ཀྱི་འདུག་ལགས་སོ། གླུ་བརྩམས་ཆོས་མང་པོ་ཡོད་རེད། བརྩམས་ཆོས་རྫིག་ས་རྫིག་ས་ཡོད། དྲང་མོ་ཡ་ཡ་ཡ། ཁོང་དང་པོ་གཞས་ཅིག་བཏང་རོགས་གྱིས་ད་ཡ། གཅིག་གཉིས་གསུམ། ད་ཅི་བཏང་འདུག་འགྲོ་ལ་ཅིག་གནས་ན། རེད། འགྲོ་ལ་ད་དེ་རྩེ་གྲ་རེད་ད། བཀྲ་ཤིས་བདེ་ལེགས། ཁོང་ཅིག་དེ་དགའ་བསུ། དགའ་བསུ་སྤྲང་མོ་སླེབས་ཚར་ཏེ་ད། ཁོང་ཆོས་དབྱིངས་དེ་སྒང་ལ་ཡ་བཞག་ཐུབ་མི་ད་དེ་ད་དུང་། ཡ། འགྲོ་ལུགས་དངོས་གནས་དྲང་གནས་དཔེ་མི་སྲིད་སྙན་པོ་འདུག་ཁོང་གི་ཆོས་དབྱིངས་དེ་ཡ་བཞག་ཚར། ཚང་མ་གི་དོ་ཁུར་ཡག་པོ་སླེབས་ཤོག་ཨ། ཨ་ནི་ཁོང་གླུ་ད་དུང་འགྲོ་གླུ་ལེན་དགོས་མ་རེད་ནི་ལ། འགྲོ་གླུ་ག་རེ་བླངས་ཡོད་ན་ཆོག་འགྲོ་གླུ་དེ་དཔེ་སྙན་པོ་འདུག་ད་འགྲོ་གླུ་དེ་མང་པོ་ལེན་ན་ཕལ་ཆེར་ལེན་ཐུབ་ཀྱི་མ། མིད་པ་བདེ་བོ་ཞེ་དྲག་མི་འདུག་ལགས་སོ་ལགས་སོ། ད་ག་རེ་བླངས་ན་ཆ་ཡིན། ལེན་ན་ཆོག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 ་ཆ་ཡིན། ག་རེ་བླངས་ན་ཆོག་ཡ། ཡ་ཐད་ཀར་ཡིན་རེད། དང་པོ་ཐ་སྙད་གསར་པ་ལ་དོ། དེ་ནས་ཁན་རྒྱག་རྒྱུ་འདྲ་དང་པོ་ཅིག་བྲིས་ན་ཆོག་གི། ལྟད་མོ་མ་ཚད་རིག་གནས་ རེད་ལ། དེ་རེད། ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། ད་དེ་བསམ་བློ་དེ་ཡོད་ཚ་དེ་རྩེ་གྲ་རེད། དངོས་གནས། དེ་སུ་གཅིག་ག་ཚང་མ་ཤེས་བསྡད་ཡོད་མ་རེད་བ། ཁག་པོ་རེད་བ། གལ་ཡོད་མ་རེད། ལས་སླ་པོ་དགག་ཡ། ཁོང་དྲི་བ་ཁ་ཤས་ཅིག་འདྲི་ཚར་རེད་ནི་དེ་འདྲ་བྱས་དང་ཏག་ཏག་འདྲ་འདུག་བ། ཁྱེད་ཀྱིས་འདྲི་དགོས་རེད་བ། ཁོང་ཁྱེད་ལས་སླ་པོ་ཅིག་འདྲི། ཁ་ནས་མཐོང་ཚད་ཁ་ནས་སྐྱུག་བསྡད་པ་དེ་ག་རེ་རེད། ནམ་རྒྱུན་དེ་སློབ་མ་ཚོ་བེད་སྤྱོད་བཏང་གི་རེད་བ། སློབ་གྲྭ་གང་། བྲིས་ཐུབ། ཨོ་རེད་རེད་རེད། དཔེ་མི་སྲིད་ཡག་པོ་རེད། ཡ་ཨ་ནི་ཁང་པ་གཉིས་ལ་ཀ་བ་གཅིག་ག་རེ་རེད། ད་བདེ་མོ་ངོ་འདི། ཨོ་ད་བདེ་མོ་རེད། ད་ཁྱེད་ད་གཟུགས་པོ་སྟེང་ལ་ཡོད་རེད་བ། ཁང་པ་གཉིས་ལ་ཀ་བ་གཅིག་གཟུགས་པོ་ངོ་རེ་ལ་ཡིན་ན་སྣ་ཡིན་རེད། རེད། ཏག་ཏག་འགྲིག་འདུག་དངོས་གནས། ཨོ་དེ་འདྲ་ཅིག་བསམ་བློ་བཏང་ཚེ་ཚང་མ་ཤེས་འགྲོ་གི་འདུག་ཁོང་དངོས་གནས་དཔེ་མི་སྲིད་ཡག་པོ་འདུག་ད། ཡ་མགོ་ཆུང་རྐུབ་ཆེ་ཨ་ནི་ཉིན་མཚན་གཉིས་ལ་མ་ཉལ་མཁན་དེ་སུ་རེད། ག་རེ་རེད། མགོ་ཆེ། ཨོ་མགོ་ཆེ་རྐུབ་ཆེན་པོ་མ་ཅན་ཡོད་རེད་བ། མགོ་ཆེན་པོ་རྐུབ་ཆེན་པོ། ཨོ་ལེ་དེ་ནི་ཉིན་མཚན་གཉིས་ཀ་ལ་ཉལ་གི་མ་རེད་དེ་ག་རེ། མགོ་ཆེན་པོ་རྐུབ་ཆེན་པོ་ཁང་པ། ཁང་པ་ཨེ། ཁང་པ་མ་རེད། རི་དྭགས་གཅིག་རེད། རི་དྭགས་རི་དྭགས་གཅིག་མགོ་ཆེ་མགོ་ཆེ་མགོ་ཆེ། ཁོང་རྣམ་པ་ཚོ་ཐད་གཏོང་ནང་གཅིག་གསུངས་གནང་དང་། མ་རེད་མ་རེད་དེ་མ་རེད། མ་རེད་རྟ་མ་རེད་རི་བོང་མ་རེད། མགོ་ཆེན་པོ་རྐུབ་ཆེན་པོ། མ་རེད་མགོ་ཆུང་ཆུང་གཅིག་མགོ་ཆུང་མགོ་ཆུང་ཆུང་གཅིག་རྐུབ་ཆེན་པོ་མ་གཅིག་ཡོད་ར། དེ་ནས་ཉིན་མཚན་གཉིས་ཀ་ལ་མ་ཉལ་མཁན་ག་རེ་རེད། རི་བོ། ཨོ་རི་རེད་རི། ཡ་ཨ་ནི་ཁོང་གི་གླུ་གཞས་ཅིག་བསྐུར་ཤོག་ར། དེ་ནས་ང་ཚོ་ག་ནས་བྱེད་གི་འདུག་ཅེས་ད་གླུ་ཡག་པོ་ཅིག་བསྐུར་ཡོང་དུས། ཁྱེད་རྣམ་པ་ཚང་མ་གི་དོ་ཁུར་ཡག་པོ་སླེབས་ཤོག་ཨ། ད་ལྟ་ཉི་མ་10000་སླེབས་རིན་འདུག་ད་མུ་མཐུད་ནས་ཉི་མ་དེ་ཡག་པོ་ཅིག་སླེབས་རོགས་བྱེད་ཨ། བརྒྱུད་སྐུར་དེ་དང་ཉི་མ་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་དང་ཁོང་ལ་ལྷག་པར་དུ་དོ་ཁུར་ཅིག་གནང་རོགས་གྱིས། ཚང་མ་ལོ་བཀའ་དྲིན་ཆེ་ཡ། གཅིག་གཉིས་གསུམ་ལ། འབྲོག་གླུ་ཡིན་ན་ཡིན། འབྲོག་གླུ་དེ་དཔེ་སྙན་པོ་འདུག་ད་སྐད་འདྲ་འགག་ན་ཤེས་མ་རེད། སྐད་འགག་ས་མི་ད། ཨ་ད་ངས་བཟུང་ན་ཆོག་རེད། ཨ་ཆོག་རེད་ལ། ཡ་ལགས་སོ། རེད་རེད། འབྲོག་གླུ་གར། གངས་ལ་དཀར་རོ། ལ་མོ་ཕ་མོ་ལ་ཡེ། རྗེ་ལ་བླ་མ། ཡིད་བཞིན་ནོར་བུ་ཡོད། ད་ཐུང་ཐུང་བྱས་ན། དཔེ་མི་སྲིད་སྙན་པོ་འདུག་ད་དངོས་གནས་དྲང་གནས་ཡ། ཨ་ནི་ཁོང་མཇུག་མཐའ་གླུ་ཁོང་རྣམ་པ་ཚོས་ག་རེ་ཟེར། གླུ་ད་ལྟ་གླུ་དེ་ག་རེ་ཟེར་མིང་ཅིག་བརྒྱབ་ད། ད་ལྟ་ཁ་ཤས་ཀྱིས་གླུ་ཀརྨ་པ་ཟེར་ཡོད་རེད་བ། གླུ་རེད། ཡོད་རེད་ལ། ཡ་དེ་ནི་དེ་ཡིན་རེད་བ། ཁོང་རྣམ་པ་ཚོས་འདི་ན་ཐད་གཏོང་ནང་མང་པོ་རྒྱག་གི་འདུག་འོ་ཡ་ཨ་ནི། ཁ་པར་ཐོག་ནས་ཡི་གེ་བཏང་ནས་དེ་མེད་མི་ཞིག་གཏོང་ན། ལགས་སོ་ལགས་སོ། ད་དེ་ངོ་ཐོག་དྲ་ད་ལྟ་འགྲོ་ལ་ཅི་ལེན་ཚར་དེ་འོང་དེ་ཨེ་ཆོག་ཤེས་ས་མ་ཡིན། ལགས་སོ་ལགས་སོ། རེད་རེད་རེད། ཁོང་དངོས་གནས་དྲང་གནས་ཚང་མ་ལེན་འགྲོ་གི་འདུག་དཔེ་ཡག་པོ་འདུག་ཚང་མས་ཀྱི་དོ་ཁུར་ཡག་པོ་སླེབས་རོགས་བྱ་ཁོང་ལ། འོ་ལེ་དོ་ཁུར་སླེབས་མི་ཉན་འདུག་ན་ཚང་མ་ལོ་དོ་ཁུར་ཅིག་སླེབས་དང་དང་པོ། དོ་ཁུར་དམར་པོ་ནོར་རྟགས་དེ་ཡར་འབྲི་རྟགས་བཟོ་དགོས་རེད་བ། ཚང་མ་ལོ་གི་སླེབས་མི་ཉན་འདུག་ན་ཡིན་གཅིག་མིན་གཅིག་དོ་ཁུར་རེ་རེ་སླེབས་རོགས་གྱིས། བླ་མའི་ལུང་བསྟན་གནང་བ་ཅི། མཁས་པའི་ལམ་སྟོན་གནང་བ་ཉིད། དཔའ་བོ་མཛའ་བརྒྱའི་ཞགས་པ་སེམས། མ་བརྗེད་མ་བརྗེད་འོ་པ་ཚོ། ཕ་ས་མང་པོ་སོང་ཅོག་ཅོག་ཕ་སྐད་གཙང་མ་བདག་སྐྱོང་ཉིད། གངས་ལྗོངས་གསར་པ་འཛུགས་སྐྲུན་སེམས། མ་བརྗེད་མ་བརྗེད་འོ་པ་ཚོ། མ་བརྗེད་མ་བརྗེད་འོ་པ་ཚོ། ཨོ་བཀྲ་ཤིས་བདེ་ལེགས། སྐད་སྙན་པོ་འདུག་ཨ། འོ་ལེ་སྐད་སྙན་པོ་འདུག་ཟེར་མཁན་ཚོས་མཐེ་མོ་རེ་རེ་རྒྱབ་དང་། འོ་ཡ། ད་ ད་ཁོང་ལག་རྟགས་ཅིག་སྤྲད་རོགས་གྱིས། ཨོ་ཡ། སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་། ཨོ་ཡ། སྐུ་ཚེ་རིང་། དོ་ཁུར་ལེན་མི་གཉིས་འདུག་ན་ཚང་མས་ཡིན་གཅིག་མིན་གཅིག་དོ་ཁུར་རེ་རེ་ལེན་རོགས་བྱ། མི་རེར་དོ་ཁུར་རེ་རེ། ད་ང་ཚོ་འདི་ནས་ཡར། འདི་ནས་མར་ཅིག་འགྲོ་གི་མ་རེད་ལེ། ཨོ་ཡ། སྐུ་ཚེ་རིང་། ད་འདི་ནས་མར་འགྲོ་ས་ག་འདྲ་འདུག་ཡ་ཁོང་ཡ། འདི་ནས་མ་ཡ་ཁོང་ཅིག་འདྲ། ད་བདེ་པོ་ཡོད། ད་བདེ་པོ་ཡོད། ཡ་ཡ། ཁོང་གཞས་བཏང་ཤེས། མི་ཤེས། ལགས་སོ། ཡ་ཁོང་ལག་རྟགས་ཅིག་སྤྲད། ཡ་འདི་ནས་མར་ཅིག་འགྲོ་ཨ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཁོང་རྣམ་གཉིས་སྟབས་བདེ་པོ་ཡོད། སྟབས་བདེ་པོ་ཡོད། ངུ་ནི་ཁོ་དེ་གཡས་ནང་ལ་གོས་ལོག་ཅིག་ཉོ་ག་འགྲོ་དགོས་ཟེར་འདུག་ཨ་ཞོ་དེ་ནི་ཡ་ཡོང་རང་དེ་གྲུ་པ་ད་གི་ད་གི། ལགས་སོ་ལགས་སོ། ཡ་ཁོང་རྣམ་གཉིས་ལ་དྲི་བ་ཅིག་འདྲི་རོགས། ཁྱེད་གཉིས་ཆུ་ཡིན་སྒང་ལ་ཁང་པ་ཡོད་རེད་བ། ང་མེད། ཡ་ཡ། ཨོ་ཡ། ཁང་པ་ཡོད་ན། ད་སྐད་བཤད་ཤེས་མ་རེད་ད། ལགས་སོ་ལགས་སོ། ཁང་པ་ཡོད་ན་ཆུ་ཡིན་ཡོད་རེད་བ། དེ་སྒང་ལ་བཞག་དགོས། ཨུ་ཤི་ཨ། དུང་ཡིན་དུང་ཡིན་རེད་བ། རེད། ཨོ་ཡ། ཁོང་ངོ་ཤེས་གི་འདུག་ཁོང་རྣམ་གཉིས་ངོ་ཤེས་གི་འདུག་ཅེས་ལབ་ད་ཚང་མས། གཉིས་ཀ་བཞག་རེད་ལ། རེད་བཞག་ན་འདྲ། ཨོ་ཡ། དེ་ཡ།